ཚོ་གྲ་རིག་ལས་ལ་སྐྲག་དགོས་མེད། ཆ་ཕྲུག་བུ་མོ་བུ་མོ་ལ་ཡོད། ང་ཚོ་གྲ་རིག་ལས་ལ་སྐྲག་དགོས་མེད། ཡེ་མ་ཆང་གི་ལས་དེ་གང་གི་ལས། ཡེ་མ་ཆང་གི་ལས་དེ་གང་གི་ལས། ང་ཚོ་གྲ་རིག་ལས་ལ། སློབ་གྲྭ་དང་པོ་འགོ་ཚུགས་དུས་སྐབས་སུ་ཚོགས་འདུ་དེ་ཟེར་གོ་ར། ཚོགས་འདུ་ཡིན་ན་མ་ད་ཞི་བ་ཚོགས་འདུ་དེ་སྐབས་སུ་གྲོས་བསྡུར་དེ་གལ་ཡོད་མ་རེད། དེ་ཡང་སློབ་གྲྭ་དང་དགེ་རྒན་དང་ད་ག་ནང་བཞིན་ཕ་མ་བར་ལ་ཕར་ཚུར་ང་ཚོ་གཅིག་གི་ངོ་འཕྲད་ཟེར་ན་མི་འདུག་གཅིག་གིས་གཅིག་ལ་གསལ་བཤད་དང་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་རྩིས་བྱས་ང་ཚོ་ལོ་རྟག་པར་རེ་གའི་དང་པོ་ཁོ་འགོ་ཚུགས་དུས་སྐབས་སུ་བྱེད་དགོས་ཡོད་རེད་བ། དེ་སོང་ཙང་ཨ་ནི་དངོས་གནས་མ་འོངས་པ་ལ། ད་འདིར་ཞུ་དེ་རྣམས་ད་དེ་ནས་མ་ཞུ་རང་བཞིན་ཁ་ཡོང་ནས་ཆ་ཤས་ལེན་ངེས་མ་ཐུབ་ངེས་དེ་ཚོ་ལ་ཞུ་དགོས་ཡ་གལ་ཆེན་པོ་རེད། ང་ཚོ་ད་རྗེས་ལ་མ་འོངས་པ་ཚོགས་པ་ནང་སྐད་བཤད་ཆོག་གི་རེད་བ། ཨ་ནི་ཡ་དེ་ཅིག་གལ་ཆེན་པོ་ཆགས་ཤག་དེ་ང་རང་ཆ་བཞག་ན་ད་ཕ་མ་རྙིང་པ་ཏོ་ཧ་གོ་རེད། ད་ང་རང་ངོ་སྤྲོད་ཆོག་ཞུས་པ་ཡིན་ན་ངའི་མིང་ལ་ཨ་ནི་བསོད་ནམས་གོ་ཚོང་ལབ་ཀྱི་ཡོད། ཨ་ནི་ད་ལྟ་བོད་སློབ་གྲྭ་གི་འགན་འཛིན་གྱི་མིང་ཅིག་འཁྱེར་བསྡད་ཡོད་རེད། དེ་དང་མཉམ་དུ་ལ་ནི་སྔོན་འགྲོ་ད་ལྟ་ནི་ག་ལ་སྔོན་འགྲོ་གཉིས་པ་གི་དང་དགེ་རྒན་ཞིག་བསྡད་ཡོད་ཞུ་ཡ་ཡིན་ར། དེ་གཅིག་རེད། ད་ཨ་ནི་དེ་རིང་གི་ད་གཙོ་བོ་འདྲ་བོ་དེ་ང་ཚོ་གི་དགེ་རྒན་དང་ཕ་མའི་བར་ཚོ་ལ་བསམ་ཚུལ་བརྗེ་རེས་བྱས་ཡིན་དུས་ཙམ་པ་ལ་ཡ། ཨ་ནི་སོ་སོ་ཕ་མའི་ངོས་ནས་ཡང་སོ་སོ་འཛིན་གྲྭ་སོ་སོ་དགེ་རྒན་ལ་ཡ་སྐད་ཆ་དྲི་ཡ་ཡིན་ན་དྲི་ཆོག་གི་རེད། ཡིན་ན་ད་དེ་ད་ལྟ་མ་སླེབས་པ་བྱས་ལ་རྒན་བསྟན་འཛིན་གྲགས་པ་དང་འཛིན་གྲྭ་དང་པོ་དང་གཉིས་པ་དགེ་རྒན་རྒན་ཁོ་རང་ད་ལྟ་འཛིན་གྲྭ་ཚར་བ་དང་ཕེབས་དགོས་བྱུང་སོང་། དེ་སོང་ཙང་ཨ་ནི་དགོངས་པ་ཞུ་ཞིག་དེ་ནས་ཆགས་སོང་ཟེར་དེ་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་ཡིན་ར། དེ་གཅིག་རེད། ཨ་ནི་ད་ང་ཚོ་སྤྱི་བཏང་གི་ད་བོད་སློབ་གྲྭ་རྫུ་རུ་བོད་སློབ་གྲྭ་དེ་ད་ཅིག་ངོ་སྤྲོད་ཟེར་ན་མི་འདུག་ད་ཕྱོགས་སུ་ཞུས་པ་ཡིན་ན་ད་དེ་ནས་བར་དུ་ཕལ་ཆེར་ལོ་15་འགྲོ་གི་རེད་ར། དེ་འདྲ་ཅིག་འགྲོ་གི་ཡོད་རེད། ཨ་ནི་ད་ང་ལ་ཆ་བཞག་ན་ད་འགན་འཛིན་གསར་པ་བྱས། ཨ་ནི་དེ་སྔོན་ནས་ད་རྒན་ནོར་བཟང་ལགས་ཀྱིས་དཔེ་ལོ་10་ཙམ་རིང་ག་ལ་འགན་འཛིན་གནང་བྱས་དེ་འདྲ་བྱུང་ཡོད་རེད། ཨ་ནི་དེ་བཞིན་ད་ང་ཚོ་བོད་སློབ་གྲྭ་སྤུ་གུ་ལ་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་ནི་སྤུ་གུ་ད་ཕལ་ཆེར་64་65་དེ་འདྲ་ཅིག་ཆགས་འགྲོ་གི་འདུག་དེ་འདྲ་ཅིག་བྱས། འཛིན་གྲྭ་ཅི་བྱས་ཏེ་ཨ་ནི་སྔོན་འགྲོ་དང་པོ་དང་སྔོན་འགྲོ་གཉིས་པ་བྱས། ཨ་ནི་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཞི་པ་བྱས་ནས་དེ་འདྲ་ཡོད་རེད་ཟེར་དེ་ཞུ་ཡ་ཡིན། དེ་གཅིག་བྱས། ཨ་ནི་ད་ང་ཚོ་ལོ་གཅིག་ནང་ལ་ཡ་ག་ཚོད་ག་ཚོད་ག་ཚོད་ཚོགས་ཡ་ཡོད་མེད་དང་དེ་ཚོ་ཁ་ཚོ་ང་ཚོ་མཛད་རིམ་ཅིག་བཟོས་བྱས་ངས་ཚོགས་པ་ནང་བཏང་ཡོད། དེ་ནང་ལ་ངེས་པར་དུ་གཟིགས་རོགས་བྱས། ཕ་མ་ཚོར་བ་ཅིག་བོད་སློབ་གྲྭ་ག་དུས་ཡོད་མེད་དང་ཨ་ནི་ག་རེ་སྤུ་གུ་ཚོར་སོ་སོ་ལ་ཅིག་ཡིག་ཚད་ང་ཚོ་ལོ་གཅིག་ལ་ཡིག་ཚད་ཐེངས་མ་བཞི་ཅིག་བཏང་གི་ཡོད་རེད། ཡིག་ཚད་ཆུང་ཆུང་གསུམ་དང་མཐའ་མ་མཐའ་མ་དེ་ཡིག་ཚད་ཆེན་པོ་ཅིག་བཏང་གི་ཡོད་རེད། དེ་བཏང་དགོས་ཡ་གང་ཡིན་ཟེར་ན་སྤུ་གུ་ཚོ་ལ་ཅིག་ཡོང་སོང་ཡོང་སོང་ཅིག་གི་དྲན་གསོ་ཚུལ་དུ་ཅིག་དེ་ཟླ་བ་གསུམ་གསུམ་ནང་ནས་བཏང་དགོས་པ་ཡིན་ན་ཁོ་རང་ཚོ་ལ་ཅིག་དྲན་གསོ་ལ་ཡང་སྔོན་ནས་ཟླ་བ་སྔོན་མ་གི་སྦྱངས་ཚར་ཡོད་ཚོ་བསྐྱར་དུ་ཅིག་དྲན་གསོ་ལ་ཡང་དེ་འདྲ་གི་ཐོག་ནས་ཅིག་ཆད་པ་ཡོད་དུས་ཙམ་པ་ལ་ཨ་ནི་རྒན་གྱི་འཆར་གཞི་ཚང་མ་བསྒྲིགས་ཀྱི་དེ་འདྲ་བྱས་ཡོད་རེད། དེ་ཅིག་ཞུ་ཡ་ཡིན། ཨ་ནི་ག་སོ་གོ་རེད། གལ་ཆེ་ཤོས་དེ་ད་ང་ཚོ་འགན་འཛིན་ཅིག་ཡིན་པའི་ཆ་ནས་རེད། དགེ་རྒན་ཅིག་ཡིན་པའི་ཆ་ནས་ཕ་མ་ཚོ་ལ་རེ་སྐུལ་ཞུ་ཡ་ལ་ཡ་གལ་ཆེ་ཤོས་ནང་ནས་ཆེ་ཤོས་དེ་ཕ་མ་ཚོ་ནང་ཁུལ་གྱི་ནང་ལ་ཡ་སོ་སོ་སྤུ་གུ་ལ་ཡ་ཅིག་གི་གཟའ་སྤེན་པ་གཅིག་པོ་ལ་བོད་ཡིག་སློབ་ཅིག་སྦྱང་ཡ་གི་སྡིངས་ཆ་ཅིག་ཆགས་འདུག་རེད་བསམ་དེ་དགོངས་པ་རྩ་བ་ནས་མ་བཞེས་རོགས། སོ་སོ་ནང་ནས་ཡིན་གཅིག་མིན་གཅིག་དོ་སྣང་ཆེན་པོ་བྱེད་དགོས་རེད། ང་ཚོ་དེ་ནས་མ་ལ་ནི་ནང་སྦྱོང་རེད། ད་དེ་འདྲ་བསྐུལ་ཡོང་དུས་སྐབས་ལ་དེ་ལས་ཀྱང་ཕ་མ་ཚོ་ངོས་ནས་ཉི་མ་རེ་ལ་ཅིག་གི་དུས་ཚོད་ཅིག་བཏོན་བྱས་ཏན་ཏན་ཕྱག་རོགས་གནང་ཐུབ་པ་ཡིན་ན་ཅིག་ང་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་སྤུ་གུ་དེ་ཡར་རྒྱས་ཅིག་འགྲོ་ཐུབ་ཀྱི་རེད་བསམ་གྱི་འདུག་ར། དེ་སོང་ཙང་ཨ་ནི་ཕ་མ་ཚོ་ཚང་མས་ཀྱི་ཐོག་ནས་དེ་ལ་ཅིག་གི་ཐུགས་སྣང་གནང་རོགས་བྱེད་ཞེས་ཅིག་ཞུ་བ་དེ་ཡིན། ཨ་ནི་ད་ལྟ་གཉིས་པ་དེ་ངས་དེ་ལ་ད་ལྟ་སྤུ་གུ་སོ་སོ་གི་འཛིན་གྲྭ་སོ་སོ་གི་མིང་ཐོ་དེ་ངས་ཚང་མ་དེ་ལ་ཡོད། རྗེས་ལ་ངས་དེ་ཚུར་བཞག་གི་ཡིན། དེ་ནང་ལོགས་ལ་ཡ་ག་རེ་ཡོད་ཟེར་ན་སྤུ་གུ་ད་འཛིན་གྲྭ་སྔོན་འགྲོ་དང་པོ་ནས་བྱས་ཏེ་འཛིན་གྲྭ་བཞི་པ་བར་དུ་སྤུ་གུ་ཚང་མ་དེ་ལ་ཡོད་རེད། དེ་ནང་སོ་སོ་ནང་མི་དང་ནང་མི་མིང་དང་ཁ་པར་ཨང་གྲངས་བྱས། ཨ་ནི་སྡོད་གནས་ཀྱི་ཁ་བྱང་ཡོད་ཨེ་ཌི་རེ་སི། དེ་ཚོ་ཏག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 ་བསྡད་ཡོད་འདུག་ཅེས་ལྟ་རོགས་བྱེད་ཞུ་བ་ཡིན། ཨ་ནི་དེ་དང་སོ་སོ་དེ་ལ་ང་ཚོ་ད་ལྟ་སྤུ་གུ་གི་སློབ་ཡོན་ཡོད། ལོ་གཅིག་ལ་སྒོར་མོ་350་ཡོད། དེ་བྱས་ནས་སྤུ་གུ་གཉིས་པ་དེ་ཡིན་ན་སྒོར་མོ་150་དེ་འདྲ་ཅིག་ཡོད་རེད། དེ་འདྲའི་གི་སྐོར་ནས་དེར་བྲིས་བཞག་ཡོད། གང་ལྟར་གལ་སྲིད་རྣམ་པ་ཚོ་ཐོག་ནས་དེ་རིང་འདི་ལ་ནི་ད་དངུལ་དེ་འདྲ་དངུལ་མ་ཡིན་ན་འདྲ་དུ་ཡིན་མིན་ན་ཕྲིན་བརྒྱུད་ནས་སྤྲད་ཐུབ་པ་ཡིན་ན་ཨ་ནི་རྒན་ནོར་བཟང་གིས་དེ་ད་ལྟ་བཞེས་གནང་གི་རེད། དེ་ནི་གནང་རོགས་བྱེད་ཞུ་ཡ། གལ་ཆེ་ཤོས་དེ་སོ་སོ་འདི་ནང་ལ་ཁ་བྱང་དང་ཁ་པར་ཨང་གྲངས་དང་དེ་ཚོ་ཏག་ཏག་ཅིག་བསྡད་ཡོད་འདུག་ཡིན་གཅིག་མིན་གཅིག་ལྟ་རོགས་བྱེད། ད་གིན་ང་ཚོ་ཞོགས་ཀས་ལྟ་བ་ལ་ཡང་གཅིག་སྤུ་གུ་ནང་མིའི་མིང་འཁྲུལ་ནས་མེད་ཡ་ཡིན་ན་སྤུ་གུ་དང་ཕ་མའི་མིང་ཚང་ཕར་ཚུར་འཁྲུལ་བསྡད་ཡ་དེ་འདྲ་ཡོང་གི་འདུག་དེ་སོང་ཙང་དེ་ཡང་ཡག་པོ་ཡོང་བ་ཤེས་ཡ་ཆེད་དུ་ང་ཚོ་དེ་ལ་དེ་རིང་བཞག་གིན་ཡིན། ཨ་ནི་གི་ཚོགས་འདུ་ཚར་ཚར་སྐབས་སུ་ཕ་མ་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱེད་ཀྱི་དེ་ཟེར་རོགས་གནང་ཞུ་ཡ་ཡིན། ཨ་ནི་གལ་སྲིད་རྣམ་པ་ཚོ་ཡང་དེ་རིང་ཡང་དངུལ་གནང་ཐུབ་ཀྱི་མི་འདུག་ན་རྗེས་ལ་ད་ལྟ་རྒན་ནོར་བཟང་གི་བརྒྱུད་ནས་ཨི་བེང་ཀིང་ཡོད་དེ་འདྲའི་བརྒྱུད་ནས་གནང་ན་འགྲིག་གི་རེད། ཨ་ནི་ཕྲིན་བརྒྱུད་ན་འགྲིག་གི་རེད། ཡང་རྗེས་ལ་ང་ཚོ་གཟའ་སྤེན་པ་ཉི་མ་གཟའ་སྤེན་པ་ལྟ་བུ་ཆ་བཞག་ན་ད་བོད་ཡིག་སློབ་གྲྭ་ཡོད་དུས་ཙམ་པ་ལ་དེ་དུས་སྐབས་སུ་དཔེ་ཆ་ཐད་ཀར་ཁྱེད་ཀྱི་རྒན་ལ་ཡར་ཕུལ་ན་འགྲིག་གི་རེད། ཨོ་དེ་ཅིག་ཞུ་ཡ་ཡིན་རོ། དེ་འདྲ་བྱས། ཨ་ནི་ད་ངས་ད་ལྟ་མ་ཤེས་ཞུ་ཡ་དེ་ལ་ད་ལྟ་ང་ཚོ་གལ་ཆེ་ཤོས་ད་སྤྱི་གཏོང་དེ་ཁ་ས་ང་ཚོ་བོད་སློབ་གྲྭ་ནང་གསར་པ་འཛུལ་མཁན་ཕ་མ་ཚོ་ངེས་པར་དུ་དེ་ཞུ་ཡ་མ་གཏོགས་ང་ཚོ་ད་ལྟ་ཁ་སང་ཉེ་ཆར་གསལ་བསྒྲགས་བྱེད་རྒྱུ་གི་ཕ་སྐད་ཉིན་མོ་བྱས་པ་དེ་ནང་ལ་མཉམ་ཞུགས་བྱེད་སྟངས་དེ་རེད། སྤྱི་གཏོང་ངས་ཁ་སང་གསལ་བསྒྲགས་བྱས་ཡོད། ཨ་ནི་ཕ་མ་ཁ་ཤས་སྒེར་ལ་ནི་ད་མཉམ་ཞུགས་ཞུ་ཐུབ་མེད་ངེས། ད་དཔེ་ལེགས་པའི་སོ་སོ་ལས་ཀ་རྐྱེན་པས་གུང་སེང་མེད་ངེས་དེ་འདྲའི་འབྲེལ་བ་བྱས་སོང་རེད་བ། སོང་ཙང་རྣམ་པ་ཚོ་དེ་རིང་སང་ཉིན་ལ་མ་འགྲིག་པ་འདི་གལ་སྲིད་ཕེབས་ཐུབ་ཀྱི་མེད་ན་ཕེབས་ཐུབ་ཀྱི་མེད་ཞེས། ང་ལ་ཡིན་ན་འདྲ་འདུག་ཡིན་ན་འཛིན་གྲྭ་སོ་སོ་གི་དགེ་རྒན་དེ་འདྲ་ཡོད་རེད་བ། དེ་ལ་ཕར་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་བྱེད། སོང་ཙང་དེ་རིང་སང་ཉིན་ནས་ང་ཚོ་ག་རེ་བྱེད་ཀྱི་འདྲ་ན་སོ་སོ་སྤུ་གུ་སོ་སོ་གཅིག་གི་སློབ་ཚན་གང་ག་རེ་བཞག་དགོས་འདུག་དྲི་ཚན་གང་སོ་སོ་བཞག་དགོས་འདུག་ཟེར་གྱི་མ་བགོ་བཤའ་རྒྱག་བཞག་གི་རེད། ཨ་ནི་སྤྱི་ཡོངས་ཀྱི་ཆ་ནས་སྤུ་གུ་ཚང་མ་ལ་ཡིག་གཟུགས་བྲིས་ཡག་གི་སྤུ་གུ་ཚང་མ་ལ་མཉམ་ཞུགས་ཞུ་ཡག་དེ་འདྲ་ཐབས་ཐོན་ཡོད་རེད་ཞུ་ཡག་ཡིན། ཨ་ནི་དེ་མཉམ་ད་ལོ་དེ་སྐད་ཡིག་འགྲན་བསྡུར་ཞུ་ས་དེ་ང་ཚོ་དེ་འདྲ་རི་ཀོན་གྱི་མ་སི་ཊར་ཁུ་ལུ་བུ་རང་ནས་ཡོད་དེ་འདྲ་ཡིན་ད་དེ་འདྲ་ཡོད་འགྲོ་ས་འོ་དེ་ལ་རེད། དེ་སོང་ཙང་ཨ་ནི་གང་མང་པོ་དེ་མཉམ་ཞུགས་ཞུ་ཐུབ་ན་ཡག་པོ་ཡོད་རེད་ཅེས་དེ་ཞུ་ཡག་ཡིན། ཨ་ནི་དེ་དང་མཉམ་དུ་ལ་ད་ལྟ་ད་ལོ་གི་ཕ་སྐད་ཉིན་མོ་གོ་སྒྲིག་ཞུ་མཁན་དེ་ང་ཚོ་འཛུལ་རིགས་ཚོགས་ཆུང་དང་དེ་འདྲ་བྱས་ནས་བོད་པ་ཁ་ཚ་ང་ཚོ་ས་གནས་ཚོགས་ཆུང་ཁག་ལྔ་ཅིག་འཁེལ་བསྡད་ཡོད་རེད། དེ་ང་ཚོ་གཅིག་འཁེལ་བསྡད་ཡོད་རེད། དེ་བྱེད་དུས་ཕ་གི་ལ་ལས་ཀ་བྱེད་དུས་སྐབས་སུ་ལ་ཡ་གྲ་སྒྲིག་བྱེད་ཡ་ལ་གཟའ་པ་སངས་ཉིན་གྱི་དགོང་དག་དེ་ལ་ང་ཚོ་ག་རེ་འཁེལ་བསྡད་ཡོད་ཟེར་ན་བདེ་འཇགས་དང་སྐུལ་ལྕག་སྒྲིག་མཁན་ཡོད་དེ་འཁེལ་བསྡད་ཡོད་རེད། བྱས་ཙང་ཕ་མ་ཚོ་ངོས་ནས་ང་ལ་སྤུ་གུ་ཕ་མ་ཚོ་ད་དེ་འདྲ་ཅིག་ཕ་མ་ལྔ་དྲུག་ཅིག་ང་ལ་ཡིན་གཅིག་མིན་གཅིག་རོགས་པ་བྱེད་དགོས་འདུག་དེ་ཉིན་པ་སངས་གཟའ་པ་སངས་ཀྱི་དགོང་དག་ཆུ་ཚོད་5་པ་ཡིན་ན་6་པ་ཡིན་ན་ག་དུས་དུས་ཚོད་ཡིན་ན་གལ་སྲིད་ཕྱིན་ན་ཆུ་ཚོད་6་པ་ནས་བར་ལ་རོགས་པ་བྱེད་ག་ཕ་གི་སླེབས་ཐུབ་དགོས་རེད། དེ་སོང་ཙང་ང་ཅིག་དང་པོ་དེ་ལ་ངས་རྣམ་པ་ཚོ་ལ་རེ་སྐུལ་ཞུ་གི་ཡིན། སུ་ཡོད་དུས་ཚོད་ཡོད་ན་དེ་བྱེད་རོགས་བྱེད་ཞུ་ཡ་ཡིན། གལ་སྲིད་ཡང་སོ་སོ་གིས་མ་བྱུང་བ་ཡིན་ན་ང་ཚོ་ད་ཅིག་མི་མཐོང་གོ་རང་བྱས་ནས་ག་འདྲ་ཅིག་གི་བོད་སློབ་གྲྭ་གི་ལས་ཀ་སོང་ཙང་ང་ཚོ་ད་ཕ་མ་ཚང་མ་མཉམ་རུབ་བྱེད་དགོས་རེད་ར། སོང་ཙང་ང་ཚོ་མི་མཐོང་གོ་རང་ཁོ་ནས་བཏང་ཡག་གི་དེ་འདྲ་ཅིག་མ་འགྲོ་བཞག་གི་ཡིན། འོ་དེ་ཅིག་ཞུ་ཡ་ཡིན། ད་དེ་འདྲ་བྱས་ནས་བོད་སློབ་གྲྭ་སྐོར་ལ་མི་སྲིད་དེ་འདྲ་བྱས་ནས་དེ་གང་ལ་དེ་འདྲ་ལྷག་བསྡད་པ་དང་དེ་འདྲ་ཡོད་ན་ཨ་ནི་རྒན་གྱིས་ཡང་འགྲེལ་བཤད་ཆོག་ཟེར་གྱི་གནང་གི་རེད། ཚེ་རིང་ནོར་འཛོམས་ཟེར་གྱི་ཡོད། ཨ་ནི་ད་ལྟ་རྒན་བསོད་ནམས་ལགས་ཀྱིས་འགྲེལ་བཤད་ཚང་མ་ཡག་པོ་རྒྱག་སོང་། ད་དེའི་སྒང་ལ་ཡང་སྣོན་པ་རྒྱག་ག་རེ་དགོས་ཟེར་ན། ད་ལྟ་ང་ཚོ་འདི་སྤུ་གུ་ཚོ་ཐོ་རྒྱག་རྒྱུ་དེ། ད་ལྟ་ང་ཚོ་གུང་སེང་ད་བོད་སློབ་གྲྭ་ཚར་ནས་ཅིག་ད་ལྟ་བར་དུ་གུང་སེང་རེད་བ། དབྱར་ཁ་གུང་སེང་། དབྱར་ཁ་གུང་སེང་ལ་ད་ང་རང་ཚོ་ཚང་མ་ལ་ཕར་ཚུར་འཐོར་བྱས་ཁ་ཤས་རྒྱ་གར་ཕྱིན་ཁ་ཤས་བལ་ཡུལ་ཕྱིན། ད་ང་རང་ཚོ་དེ་འབྲེལ་བ་བྱུང་ཡོད་མ་རེད། དེའི་སྔོན་ལ་གུང་སེང་མ་ཚར་གོང་ནས་ང་ཚོ་ཁྱུག་ཙམ་ཞིག་འབྲེལ་བ་བྱུང་རེད། ད་སྤུ་གུ་ཡིག་ཚད་བཏང་ཚར་ནས་ད་འཛིན་གྲྭ་ཡར་བཏང་དགོས་ཡོད་ན་མེད་ན་དེ་ཚོ་ཚང་མ་ང་རང་ཚོ་དགེ་རྒན་མཉམ་དུ་གྲོས་བསྡུར་བྱེད་དགོས་དུས་ཚོད་དེ་མང་པོ་ཞིག་ད་འདང་མ་སོང་ཨ། ད་ངས་ཀྱིས་ད་ལྟ་ག་རེ་བྱས་ནས་ཕྱིན་ཡོད་ཟེར་ན། ཤོག་བུ་འདི་ནང་ལ་སོ་སོ་སོའི་སྤུ་གུ་མིང་བྱས་ཁ་བྱང་ཚང་མ་བྲིས་ཡོད་རེད་བ། དེའི་རྒྱབ་ལོགས་དེ་ལ་Stufe ལབ་ས་དེ་ལ་སོ་སོའི་འཛིན་གྲྭ་སྤུ་གུ་གི་འཛིན་གྲྭ་དེ་བྲིས་ཐོ་རྒྱག་ཤོག་ཡོད་རེད་བ། ད་ད་རིང་ང་རང་ཚོ་འཛོམས་དུས་ག་ལ་སློབ་གྲྭའི་འཛིན་གྲྭའི་གི་ག་རེ་ཕ་གིའི་པར་དེ་ལ་ཤོག་བུ་དེ་བཀྲམ་བཞག་ཡོད་རེད་བ། ཤོག་བུ་དེ་ལ་སོ་སོའི་སྤུ་གུ་གི་མིང་བྲིས་ཡོད་རེད། ད་ད་ལྟ་ད་རིང་ལྟ་ཚོད་ཅིག་ལྟ་རུ་བ། འཛིན་གྲྭ་ད་ཅིག་སྤུ་གུ་ཁ་ཤས་འཛིན་གྲྭ་དང་པོ་ནས་གཉིས་པ་ལ་འགྲོ་རེད། གཉིས་པ་ནས་གསུམ་པ་ལ་འགྲོ་རེད། སྔོན་འགྲོ་འཛིན་གྲྭ་སྟོད་ལྕག་ནས་སྨད་ལྕག་སླེབས་རེད། དེ་འདྲའི་འདྲ་བོ་ཅིག་བཟོས་བཞག་ཡོད་རེད། ད་ཡང་སོ་སོའི་ཕ་མ་དང་སོ་སོའི་སྤུ་གུ་མཉམ་དུ་སྐད་ཆ་བཤད་རུ་བ། ཚོད་ལྟ་འདྲ་བོ་ཅིག་ལྟ། ད་དགེ་རྒན་གྱི་བསམ་འཆར་དེ་འདི་རེད། སྤུ་གུ་དེ་ལ་འགྲོ་ན་ཡག་པོ་ཡོང་ས་རེད། ཡར་རྒྱས་འགྲོ་ཡ་ཡོད་རེད་ཟེར་བ། ད་ཡང་དེ་སྤུ་གུ་ཁོ་རང་གི་ཡོང་གི་ཡིན་འདུག་ཟེར། ཕ་མ་གིས་དེ་ཁག་དྲག་ཤག་འདྲ་བོ་ཅིག་ལབ་པ་ཡིན་ན་ཡང་ང་རང་ཚོ་ཡང་ཅིག་འགྱུར་བ་བཏང་ཡ་ཡོད་རེད་ཟེར་ན་ཡིན། ད་ལྟ་དེ་ཚོད་ལྟ་འདྲ་བོ་ཅིག་མིག་ལྟ་ཡ་ཡིན་ཟེར་བ། ད་ག་རང་ཨིན་ཏེ་སི་ཏག་ཏག་བསྡད་ཀྱི་མ་རེད། དེ་སོང་ཙང་ངེད་ཀྱིས་ད་ག་ཤོག་གུ་ཅིག་བཀྲམ་བཞག་ཡིན། ད་དེ་སྤུ་གུ་ཁོ་རང་འཛིན་གྲྭ་གསུམ་པ་ནང་སླེབས་དུས་ག་ལ་ཨ་ནི་ད་དེ་འདྲ་བཞག་ཡ་རེད་ཤག་ད་སྤུ་གུ་སྙོབ་ཀྱི་མི་འདུག་ཁོ་རང་ཉོབ་འགྲོ་གི་འདུག་ཟེར་ལབ་ན། ཕྱི་བོད་སློབ་གྲྭ་ནས་ཕྱི་ལོགས་བྲོས་པ་ལས་ཡང་འཛིན་གྲྭ་དེ་སོ་སོའི་འཛིན་གྲྭ་ཁོ་རང་ཚོ་ཁོར་ཡུག་གྲོགས་པོ་གྲོགས་མོ་ཡོད་རེད་བ། ཁོ་རང་ཚོ་མཉམ་དུ་བསྡད་ནས་ཡག་ག་ཡོད་རེད་བསམ་གྱི་འདུག་རེད་བ། ད་སོ་སོ་ཕ་གིའི་སྤུ་གུ་ཅིག་མ་སྐྱིད་པ་ཡིན་ན་ཨ་ནི་དགེ་རྒན་དང་ཁོ་རང་ཚོ་མཉམ་དུ་འབྲེལ་བ་བྱེད་ན་རེད་བ། ཁོ་རང་འཛིན་གྲྭ་ད་ག་རང་ལ་བཞག་ན་འགྲིག་གི་རེད་ཟེར་ལབ་ན་དགེ་རྒན་མཉམ་དུ་སྐད་ཆ་བཤད་ཡོད་རེད། ད་འདི་ང་རང་ཚོ་གི་ད་ལྟ་ཅིག་ཡིག་ཚད་བཏང་བ་དང་ཨ་ནི་སོ་སོ་སྤུ་གུ་གི་ད་ཅིག་འཛིན་གྲྭ་ནང་ལ་ཡོད་རེད་བ། ད་ཅིག་ཡར་རྒྱས་འགྲོ་སྟངས་དང་དེ་ཚོ་ཚང་མ་ལ་མིག་བལྟས་ནས། འཛིན་གྲྭ་རྐུབ་བཀྱག་ད་སྤུ་གུ་དེ་ཚོ་ཚང་མ་བགོ་བཤའ་རྒྱབ་རེད་ཟེར་ལབ་ཡིན་བ། དེ་ལ་ད་ལྟ་ཅིག་བྱས། ཨ་ནི་ང་ཚོ་ཕ་གིའི་བོད་སློབ་གྲྭ་དེ་ཕྱི་ལོགས་དེ་ལ་སློབ་གྲྭ་ཁང་པ་དེ་ལ་Parkplatz མང་པོ་འདུག་བ། Parkplatz དེ་ཚོ་དགེ་རྒན་ཁོ་རང་ཚོ་བཞག་པ་ཡིན་ནའི་ང་ཚོ་ལོ་ལ་Ticket འདྲ་བོ་ཞིག་གཏོང་དགོས་རེད། ལྗང་ཁུ་ཅིག་ཡོད་རེད། དེ་ལ་ལོ་གཅིག་ནང་ལ་སྒོར་མོ་600་སྤྲད་དགོས་འདུག་ད་Parking འོ་འདི་རེད། འདི་མེད་ན་རེད་བ། སུ་བཞག་ནས་དགེ་རྒན་ཅིག་བཞག་ནས་རེད་ཁྱད་པར་ཡོད་མ་རེད། ད་ལྟ་ང་ཚོ་གཅིག་པུ་མ་རེད། ཕྱི་ལོགས་ནས་དགེ་རྒན་གཅིག་པུ་མ་རེད། ད་ལྟ་སློབ་གྲྭ་ཁོ་རང་ཚོ་ཡི་ཊི་ཀེཊ་གཏོང་དགོས་རེད། འདི་Stadt Zürich གི་རེད་བ། Stadt Zürich གི་ཁང་པ་འདི་Stadt གི་རེད་བ། འདི་སོང་ཙང་སློབ་གྲྭ་ཁོ་རང་ཚོ་དགེ་རྒན་དང་འགན་འཛིན་དང་སུ་ཡིན་ནའི་ཁོང་ཚོ་ཊི་ཀེཊ་ཅིག་ཡོད་རེད། ད་ང་རང་ཚོ་ཕ་མ་ཚོ་ཕ་གིའི་ཕྲུ་གུ་སྐྱེས་ཁྱུག་སྐྱེས་ཡང་འགྲོ་བས་ན་གནས་ཚུལ་ཁག་ཁག་རེད། ཡང་ཕ་གི་ལ་ཆུ་ཚོད་3་རིང་ལ་བཞག་པས་ན་ཉེས་པ་སླེབས་སྲིད་ཀྱི་རེད་ལབ་ཡིན་ད། ད་ལྟ་ཁོང་ནས་དེ་ག་རེ་གསལ་བསྒྲགས་མ་བྱས་ན་ཡང་གཞུག་མ་ཉེས་པ་བྱུང་ཉེས་པ་སླེབས་སོང་ལབ་ནས་གནས་ཚུལ་ཡོད་མ་རེད། ད་དེ་ཕ་གི་ལ་ཁོང་ཚོས་ཀྱིས་དེ་རྒྱབ་བཞག་ཡོད་རེད། ཉེས་པ་རག་གི་རེད་དེ་བཞག་ཆོག་གི་ཡོད་མ་རེད། ཆོག་མཆན་མེད་ན་བཞག་ཆོག་གི་ཡོད་མ་རེད་བྲིས་ཡོད་རེད། དེ་སྐུ་མཁྱེན་དོ་སྣང་བྱེད་རོགས་གྱིས་ར། དེ་གཅིག་བྱས་ཨ་ནི། ད་ད་ལྟ་ཡིག་ཚད་ད་ཐོག་ནས་རྒན་ལགས་དེ་ཞུས་རེད་བ། ཡིག་ཚད་ད་ལྟ་དེ་ཐེངས་མ་གསུམ་ང་ཚོ་དཔེ་ཁྲིད་ཆུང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 ་བཏང་གི་རེད། ད་ཟླ་བ་3་ནང་ལ་ག་རེ་སྦྱང་བ་དེ་དཔེ་ཁྲིད་ཆུང་ཆུང་ཞིག་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་འགོར་ཡ་ཅིག་ད་བོད་སློབ་གྲྭ་ད་ལོ་གཅིག་རྫོགས་རོགས་ཡོད་དུས་ག་ལ་མཐའ་མ་མཐའ་མ་དེ་ལ་ད་ལོ་གཅིག་ནང་ལ་ག་རེ་སྦྱང་བ་དེ་ཚང་མ་དཔེ་ཁྲིད་བཏང་གི་རེད། ཨ་ནི་འདི་མང་ཆེ་ཆུ་ཚོད་1་དང་ཕྱེད་ཀ་ཆུ་ཚོད་2་འགོར་གི་རེད། ཤོག་ལྷེ་བཞི་ལྔ་ཙམ་ཡོད་རེད། ཡིན་ནའི་ཕྲུ་གུ་ཚོ་བྱེད་མ་ཐུབ་པ་དེ་འདྲ་མ་རེད། ད་གང་བྱེད། ནང་སྦྱོང་བྱེད། འཛིན་གྲྭ་རྟག་པར་ཞིག་སླེབས་པ་ཡིན་ན་ཨ་ནི་ཡིག་ཚད་པ་སེ་མ་ཆོད་པ་དེ་འདྲ་ཡོད་མ་རེད། དེ་འདྲའི་ཁག་པོ་ཡོད་མ་རེད། ད་དེ་གཅིག་བྱས། ཨ་ནི། ཨོ་ཡ་ས། བཀྲ་ཤིས་བདེ་ལེགས། མཁྱེན་གྱི་རེད། ཨ་ནི་ད་ལྟ་དེ་རིང་ཕྲུ་གུ་གསར་པ་ཁ་ཤས་སླེབས་སོང་། གསར་པ་གི་ཕ་མ་འདི་ཚོ་དང་འདི་ཚོ་ལ་དམིགས་བསལ་འདི་ག་ལ་བ་ད་གསལ་བཤད་འདྲ་བོ་བྱས་རོ། ཨ་ནི་ངས་འདི་འདྲ་ཚོ་ལ་ད་ནམ་རྒྱུན་ང་ཚོ་ཚང་མ་གཅིག་པ་འདྲ་བོ་རེད། དུས་ཚོད་ནི་གཅིག་པ་རེད་བ། 9་པ་ནས་12་དང་སྐར་མ་15་བར་དུ་རེད། ཨ་ནི་ངའི་འཛིན་གྲྭ་ན་ཕྲུ་གུ་ད་ད་ལྟ་ད་ལོ་ད་དེ་རིང་འདི་ལ་འོ་ལ་འཛིན་གྲྭ་གསུམ་པ་དང་བཞི་པ། ངེད་ཀྱིས་འདི་འགན་འཁྱེར་གྱི་ཡོད། འདི་ངས་འདི་ལ་གཉིས་པ་དང་གསུམ་པ་ཡིན་པ། ད་ད་ལོ་འཛིན་གྲྭ་བཞི་པ་ཐེངས་མ་དང་པོ་རེད་གསར་པ། ད་ལོ་ནས་འདི་འཛིན་གྲྭ་བཞི་པ་འགོ་འཛུགས་དགོས་རེད། ཨ་ནི་བཞི་པ་འགོ་འཛུགས་ཀྱི་ཡོད་རེད་དེ། འདི་ངེད་ལ་ཕྲུ་གུ་12་11་ནས་12་ནས་བྱོས་རེད། ད་དེ་ནས་དགོངས་པ་ཞུ་མཁན་ཏོག་ཙམ་མང་རུ་མང་རུ་འགྲོ་གི་འདུག་ཨ་ནི་རྒྱུ་མཚན་དེ་སོ་སོ་འདྲ་མི་འདྲ་འདུག་སློབ་གྲྭ་ཁ་ཤས་ཡིག་ཚད་དང་སྦྱང་ཡ་མང་པོ་ཡོད་ལབ་མཁན་དེ་འདྲ་དཔེ་མང་པོ་འདུག་ཡིན་ནའི་ག་ཚོད་མང་ག་ཚོད་སྦྱང་ཡོད་ན་བོད་སློབ་གྲྭ་བདུན་ཕྲག་གཅིག་ལ་ཆུ་ཚོད་2་དེ་བཏང་མ་ཐུབ་ཡོད་མ་རེད་བསམ་གྱི་འདུག་ཉི་མ་གཅིག་ལ་ཆུ་ཚོད་24་ཡོད་རེད། ཆུ་ཚོད་24་ནས་ནང་ལ་ནང་ལས་སྐར་མ་20་བོད་སློབ་ཡ་གི་དུས་ཚོད་བཏང་མ་ཐུབ་དེ་འདྲ་དཀའ་ངལ་ཡོད་མ་རེད་བསམ་གྱི་ཡོད། ནམ་རྒྱུན་ནས་འདི་གི་སྐད་ཆ་དེ་ངས་ཚང་མ་ལ་ལབ་ཀྱི་ཡོད། ཕ་མ་མཉམ་དུ་ཉུང་མཐའ་ལ་སྐད་ཆ་བོད་སྐད་རྒྱབ་ནས་སྐད་ཆ་སྐར་མ་20་ཡིན་གཅིག་མིན་གཅིག་བཤད་རོགས་བྱེད། དགོང་དག་བཤད་རོགས་བྱེད། ངས་རྟག་པར་ལབ་ཀྱི་ཡོད། ཕ་མ་མང་ཆེ་ལབ་ཀྱི་ཡོད། འདི་ལབ་དུས། སློབ་གྲྭ་གི་སྦྱང་ཡ་མང་པོ་ག་ཚོད་ཡོད་ན་ཡང་ཨ་ནི་ཟུར་ལ་སོ་སོ་གི་ཕྲུ་གུ་དེ་ཚོ་གི་ཕུཊ་བོལ་རྩེ་ཡ་དུས་ཚོད་ག་ཚོད་བཏང་གི་འདུག་པི་ལེ་སི་ཊེ་ཤན་དུས་ཚོད་ཞེ་པོ་བཏང་གི་འདུག་ཨ་ནི་ཉལ་ཡ་དགའ་བོ་འདི་ཧོ་བི་དཔེ་མང་པོ་འདུག་བོད་ཡིག་ད་ཆུ་ཚོད་2་རོ། དེ་ད་ཆུ་ཚོད་2་དང་ཕྱེད་ཀ་ཙམ་རོ། གཟའ་སྤེན་པ་ཐེངས་མ་གཅིག་རེད། དབང་བྱས་ན་དགོངས་པ་མ་ཞུ་ན་ཡག་ག་འདུག་ད་ཡིན་ནི་ད་ཕ་མ་ཁོ་རང་ཚོ་གི་འདོད་པ་རོ། ཕྲུ་གུ་མར་འཐེན་ན་བྱས་ནས་ཡིན་ནི་ཛུ་རིག་བོད་སློབ་གྲྭ་ཏིས་ཅིག་གུ་ཡངས་ཏིས་འདུག་མར་བསྡུ་ཐོན་ཆོག་ཆོག་ཡར་བསྡུ་ཆོག་ཆོག་དེ་འདྲ་འདུག་འོ་འདི་འདུག་ད་འདི་དམིགས་བསལ་འདུག་འདི་གུ་ཡངས་འདྲ་ཅིག་རེད་འདུག་ང་ཚོ་ས་གནས་ཨར་གོ་འདི་ཡོད་མ་དོན་ན་དོན་གཅིག་རེད། ཡང་ཡང་འཛུལ་ན་ཡང་འཛུལ་དཔེ་ཁག་པོ་རེད། འདི་ང་ཚོ་ཁྲིམས་གཞི་བཟུང་ང་ཚོ་ཁྲིམས་དེབ་སྐོར་བཟོས་བཞག་ཡོད། དེ་བྱས་ནས་ང་ཚོ་ས་གནས་ཨར་གོ་བོད་ཡིག་སློབ་གྲྭ་ཡིན་ན་མར་ཐོན་ཡ་དཔེ་ཁག་པོ་བཟོས་བཞག་རེད། དོན་ན་དོན་གཅིག་རེད་ལབ་དེ་འདྲ་ཡོད་རེད། ཨ་ནི་འདི་ཡིན་དུས་ཙམ་པ་ལ་ཕྲུ་གུ་ཚང་མ་ཨུ་ཚུགས་བརྒྱབ་ནས་བསྡད་དགོས་རེད། ཨ་ནི་ཞར་དང་ཞོར་ལ་སེམས་ཤུགས་སྤར་གི་སྤར་གི་བྱས་ནས་ཕ་མ་དང་ཕྲུ་གུ་གཉིས་སེམས་ཤུགས་སྤར་ནས་གང་ལྟར་མུ་མཐུད་ནས་བསྡད་རོགས་བྱེད་ལབ་དགོས་རེད། ཨ་ནི་འདི་བསྡད་དེ་ད་གིན་གོང་དུ་ཞུས་པ་ནང་བཞིན་ཆུ་ཚོད་2-3་ཅིག་ང་ཚོ་བཏང་བ་དེ་གལ་མི་འདུག་ཨ་ནི་བདུན་ཕྲག་གཅིག་ལ་ཆུ་ཚོད་2-3་དེ་གལ་པོ་ཞིག་མ་རེད། ཨ་ནི་སོ་སོ་ད་གིན་ཞུས་པ་ནང་བཞིན་རེད། རྩེད་མོ་རྩེ་ཡ་དང་ཧོ་བི་དང་དེ་ཚོ་ལ་དུས་ཚོད་ག་ཚོད་བཏང་གི་འདུག་ད་ཕུཊ་བོལ་དང་གེམ་རྩེ་དེ་ཚོ་ལ། འོ་དེ་ད་ལྟ་ཕ་མ་གསར་པ་རྙིང་པ་ཚང་མ་ལ་འོ་དེ་ཞར་དང་ཞོར་ལ་དེ་འབོད་སྐུལ་བྱས་ཡིན་རོ། ཨ་ནི་དེ་རིང་འཛིན་གྲྭ་བཞི་པ་ནང་ལོགས་ལ་ཕྲུ་གུ་བཞི་པ་ནང་ལ་ཕྲུ་གུ་གསར་པ་གཅིག་སླེབས་སོང་། ཨ་ནི་འདི་གཉིས་ཀྱི་ཕྲུ་གུ་འཛིན་གྲྭ་ཕྲུ་གུ་12་འཛིན་གྲྭ་གསུམ་པ་ཁྲིད་ཀྱི་ཕྲུ་གུ་12་ནང་ལོགས་ནས་ཁ་སང་ང་ཚོ་ལོ་འཁོར་ཡིག་ཚད་བཏང་བྱས། ནམ་རྒྱུན་ནས་ངེད་ཀྱི་འདི་ནས་མ་འདི་ང་ཚོ་ཁ་སང་ཚོགས་ནི་བཟོས་བྱས། འདི་མ་ཚང་མ་རྒྱང་ནས་ངས་རྒན་བོད་སློབ་འགན་འཛིན་ལ་ཕུལ་ཡིན་དེ་རིང་། ཨ་ནི་ཚོགས་ནི་ནང་ལ་གང་བྲིས་པ་དེ་ཚང་མ་ད་དྲང་པོ་དྲང་བཞག་བྲིས་བཞག་ཡོད། འོག་ལ་དགེ་རྒན་གྱི་མཆན་ལ་བརྗོད། དེ་ལ་དཔེ་གསལ་པོ་བྲིས་བཞག་ཡོད། ནི་ག་རེ་བྲིས་པ་དྲང་པོ་དྲང་བཞག་བྲིས་བཞག་ཡོད། ཡང་འདི་ལ་རྒྱ་ག་ལ་བ་རེད་དེ། ཉེ་རིང་ཆགས་སྡང་དེ་འདྲ་གལ་པོ་ཞིག་མེད་ད། གང་ཡིན་ཟེར་ན་ཕྲུ་གུ་ཚང་མ་ནི་ང་དང་གལ་པོ་འདི་ཡོད་མ་རེད། འབྲེལ་བ་ཡོད་མ་རེད། ཕ་མ་ཚང་མ་ནི་ང་དང་གསར་པ་རེད། ནི་འདི་བྱས་ནི་གང་བྲིས་པ་དེ་དྲང་པོ་དྲང་བཞག་བྲིས་བཞག་ཡོད། ཡིན་ནའི་ཕྲུ་གུ་གཅིག་ད་མ་པ་བས་ཕྱིན་པ་འདི་ག་རེ། གཞན་ཕན། གཞན་ཕན་གཅིག་པུ་ཞིག་ད་ག་འཛིན་གྲྭ་གསུམ་པ་རང་ཆ་བཞག་གི་ཡོད། ཡིན་ནའི་འཛིན་གྲྭ་གསུམ་པ་ལ་ཕྲུ་གུ་ད་ལྟ་ ཡག་པ་གསུམ་དེ་རིང་གསར་པ་སླེབས་སོང་། ཁོང་ཚོ་མཉམ་དུ་བཞག་ཡ་བྱས་ཡིན། གཞན་པ་དེ་ཚོ་འཛིན་གྲྭ་བཞི་པ་ལ་ཡ་སྒང་ལ་འཛེག་ཡ་བྱས། གང་ལྟར་མདོར་བསྡུ་ན་དེ་བོད་ཡིག་སྦྱང་ཡ་གཅིག་པུ་མ་ཡིན་པ་ཅིག་ཕ་མ་གི་ངོས་ནས་ནང་ལས་ལ་ཤུགས་རྒྱག་ཡ་དང་། ད་ག་ནང་བཞིན་ཀུན་སྤྱོད་དེ་བཟོ་ལྟ་སྤུ་གུ་སྤྱོད་ལམ་བཟོ་ལྟ་དེ་ཡག་པོ་བཟོ་ཡ་དེ་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་སྤུ་གུ་ཁ་ཤས་དཔེ་འཚུབ་པོ་འདུག་ཨ་ནི་ག་ལབ་རེད། ཨིན་ཇི་སྐད་དུ་མ་ཟེར་ན་ཀོན་ཊོལ་བྱེད་ཁོ་ན་ལ་ང་ཚོ་དུས་ཚོད་ཞེ་པོ་འགྲོ་གི་འདུག་ཨེ་ནར་ཇི་ཞེ་པོ་རྫོགས་ཀྱི་འདུག་དེ་ཕ་མ་གི་ཀུན་སྤྱོད་དེ་བཟོ་ལྟ་ཡག་པོ་བཟོ་རོགས་གྱིས། ཨ་ནི་ངའི་ངོས་ནས་ཁ་སང་ཉི་མ་དེ་འདྲ་ཚོར་བའི་སྐབས་སུ་སྤུ་གུ་ཀུན་སྤྱོད་ཡག་པོ་མེད་མཁན་དང་རྩེད་མོ་རྩེ་མཁན་དང་སྐད་ཆ་བཤད་མཁན་དེ་འདྲ་ཡོད་ན་ངས་ལམ་སང་དེ་བྲིས་བྱས་དེ་དཔུང་བཅག་ནས་ངས་པར་དེ་ནས་བཏང་གི་ཡོད། འོ་དེ་རག་པའི་སྐབས་སུ་ནི་སོ་སོ་སྤུ་གུ་གིས་དེ་རིང་སྐད་ཆ་གཅིག་ལབ་ནས་མ་ཉན་ནས་དཔུང་གཅིག་བཅག་གི་ཡོད་པ། སྐད་ཆ་ཐེངས་མ་གསུམ་མ་ཉན་ན་གསུམ་དཔུང་བཅག་གི་འོ་དེ་ངས་པར་ཡང་བཏང་གི་འདུག་འདི་ལ་བརྩོན་པ་ལ་ཕ་མ་དོ་བདག་སོ་སོ་གིས་སྤུ་གུ་སོ་སོ་སྤུ་གུ་མིང་དེ་དཔུང་བཅག་ཡོད་ན་ཡིན་གཅིག་མིན་གཅིག་སྤུ་གུ་དེ་ལ་ཏིས་ཅིག་ཚོད་དམ་འདྲ་བོ་བཏང་ཏིས་ཅིག་དེ་ཡིན་གཅིག་མིན་གཅིག་བྱེད་རོགས། འདི་མ་བྱས་ན་ངས་བྱེད་ཀྱི་ཐེངས་མ་དུས་ཚོད་ཚང་མ་འཕྲོ་བརླག་རོགས། འོ་དེ་ཞུ་ཡས་ཡིན། ད་ནང་བཞིན་ངེད་ཀྱི་ནམ་རྒྱུན་དེ་འཛིན་གྲྭ་ལ་ཁ་ལ་མ་ཉན་པ་དང་རྩེད་མོ་རྩེ་ཡ་དང་སྐད་ཆ་བཤད་ཡ་དེ་ཚང་མ་ངས་དཔུང་བཅག་བཟོས་བཞག་ཡོད། ད་ནང་བཞིན་དུས་ཚོད་ཏག་ཏག་མ་སླེབས་པ། ཞོགས་ཀས་ཆུ་ཚོད་9་པ་ཏག་ཏག་འབྱོར་དགོས་ཡོད་ལབ་ཀྱི་9་པ་སྔོན་འབྱོར་ན་ཡག་ཤོས་རེད། 9་པ་ཏག་ཏག་9་པ་ཡིན་ན་སྐར་མ་1་འབྱོར་ན་དཔུང་བཅག་གི་ད། ད་ནང་བཞིན་པའོ་ཙི་10་དང་ཕྱེད་ཀ་ནས་11་བར་དུ་ལ་པའོ་ཙི་ཏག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 ་ཚུར་ཏག་ཏག་མ་ལོག་ན་དཔུང་བཅག་བཟོས་བཞག་ཡོད། དེ་དཔུང་ཚང་མ་བསགས་བྱས་རྗེས་མ་ནི་ཚོད་ཀྱི་ནི་ཙམ་ལ་ཡང་མ་དེ་ཀུན་སྤྱོད་ནང་ལ་མར་སླེབས་འགྲོ་གི་རེད་ད། ཀུན་སྤྱོད་ཡག་པོ་མི་འདུག་ལབ་ཡ་དེ་ནི་མར་ཕབ་འགྲོ་གི་རེད། དེ་འདྲ་རྟག་པར་ལེན་མཁན་དེ་ཚོ་ལ་ཡང་དཔུང་རག་ཡ་དེ་ལ་དཔེ་ཆ་བཞག་ན་ཁ་སང་ཚོད་ཀྱི་ནི་ནང་ལོགས་ལ། ད་ལོ་ན་ནིང་དང་རྒན་བློ་གྲོས་མཉམ་དུ་ལ་ང་འཛིན་གྲྭ་འདི་ཁྲིད་རེད་བ། ཨ་ནི་ད་ཁ་སང་གུང་སེང་འགོ་མ་ཚུགས་བར་དུ་འཛིན་གྲྭ་ཐེངས་མ་26་ཚོགས་ཤག་འཛིན་གྲྭ་ཐེངས་མ་26་ནང་ལོགས་ནས་མང་ཤོས་སླེབས་མཁན་ད་སྤུ་གུ་གཉིས་འདུག 25 25་སླེབས་ཤག་འདི་བཟོད་པ་དང་འདིར་ཤག་རོལ་མཚོ་རེད་ཤག་ཨ་ནི་བཟོད་པ་དང་རོལ་མཚོ་ཕ་མ་གཉིས་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ནང་བཞིན་ཡིག་རྒྱུགས་བཏང་རྒྱུ་ལོ་འཁོར་ཡིག་རྒྱུགས་བཏང་རྒྱུ་ཚང་མ་འདི་ཨང་རིམ་དང་པོ་གཉིས་པ་གསུམ་པ་ཁ་སང་ཉི་མ་བཟོས་ཡོད་བ། ད་འདི་མཛོད་རིག་བོད་སློབ་ཚོགས་བོད་སློབ་ནས་ཡང་བྱ་དགའ་བཟོ་རེ་ག་འདྲ་ག་དུས་སྤྲད་ཡོད་ག་རེ་སྤྲད་ཡོད་འདི་ང་ཧ་གོ་མེད། ཡིན་ནའི་གང་ལྟར་ཚང་མས་དཔེ་ཡག་པོ་འདི་བྱེད་མཁན་ཅིག་ཡིན་ན་དཔེ་ཡག་པོ་བྱེད་ཀྱི་འདུག་ཨ་ནི་འོ་དེ་ཞུ་ཡ་ཡིན། ཨ་ནི་ད་གལ་ཆེ་ཤོས་འདི་ངེད་ཀྱི་བོད་ཡིག་འཛིན་གྲྭ་ནང་ལོགས་ནས་གལ་ཆེ་ཤོས་འདི་སྒྲ་དག་པོ་ཀློག་ཐུབ་ཡ་དེ་རེད་འདུག་ཀློག་ཐུབ་ཡ། ཞར་དང་ཞོར་ལ་ཡ་ནི་བོད་ཀྱི་བརྡ་སྤྲོད་རིག་པ་ད་དཔེ་ཆ་བཞག་ན་ལེགས་བཤད་ལྗོན་དབང་འདི་ཚོ་ཤེས་ཡ་དེ་དཔེ་གལ་ཆེན་པོ་རེད་བ། འདི་ཚོ་ཤེས་ན་ནི་ང་ཚོ་གྷ་ར་མར་ཤེས་པ་གཅིག་པ་རེད་བ། གྷ་ར་མར་ལབ་ཡ་དེ་ད་ཕོར་མུ་ལ་གཅིག་རེད་བ། གྷ་ར་མར་ཤེས་པ་ལ་བྱས་ན་རྗེས་མ་མ་འོངས་པ་བྲིས་ཡ་ཀློག་ཡ་ལ་ནི་དཀའ་ངལ་འཕྲད་ཀྱི་མ་རེད་བ། ངས་སྤུ་གུ་རྒན་པ་འཛིན་གྲྭ་བཞི་པ་སྤུ་གུ་འདི་ཚོ་ལ་ག་དུས་ན་རྐང་བཙུགས་ནས་འདི་ལེགས་བཤད་ལྗོན་དབང་གི་གལ་ཆེ་ཆེ་འདི་བསླབ་པའི་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་ཀློག་དེབ་ནང་གི་སྒྲུང་འདི་ཚོ་ཞེ་དྲག་ཞེ་དྲག་ཁྲིད་ཀྱི་མེད། སྒྲུང་མང་ཆེ་ད་རི་བོང་དང་རུས་སྦལ་འདྲ་བོ་འདི་འདྲ་རྐྱང་རྐྱང་རེད་དོ། མ་མཐའ་འདི་ནང་ལ་ཚིག་གསར་པ་འདི་འདྲ་ཡོད་ན་ངོ་སྤྲོད་བྱས་བྱས་ཚིག་སྒྲུབ་བཟོ་བྱས་འོ་འདི་འདྲ་འདྲ་བོ་ནང་ལས་མང་ཙམ་བཏང་གི་ཡོད། དེ་ཡིན་དུས་ཙམ་པ་ལ་ནི་ང་ཚོས་ད་ང་ཚོ་ལོ་གཅིག་ནང་ལ་ཀློག་དེབ་ཆ་ཚང་ཚར་ཡ་དཔེ་ཁག་པོ་འདུག་བ། ཡག་པོ་བྱས་ལབ་ན་དཔེ་ཚར་ཡ་ཁག་པོ་དཔེ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་འདི་ནང་ལ་ཀློག་དེབ་ནང་ལོགས་ནས་ད་གལ་ཆེ་ཆེ་ཆེ་དེ་འདྲ་འདེམས་སྒྲུག་བྱས་ནས་ནི་ལོ་གཅིག་ནང་ལོགས་ལ་ད་སི་ལི་བྷས་ལབ་ཡོད་ར། འོ་དེ་འདྲ་རུ་བསླབ་ཚར་བ་བྱེད་ཡ་གི་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་ངས་དེ་རིང་སྤུ་གུ་ཚང་མ་ལ་ཡིན། དེ་རིང་ཉིན་དང་པོ་ར་སྤུ་གུ་གསར་པ་དང་རྙིང་པ་ཚང་མ་ཕར་ཚུར་ངོ་སྤྲོད་བྱས། ཨ་ནི་འདི་ཁ་སང་གུང་སེང་སྐབས་སུ་ག་རེ་ག་རེ་བྱས་ཡོད། ང་ཚོ་ག་དུས་ནས་འདི་བདུན་ཕྲག་གཅིག་ནང་ག་རེ་ག་རེ་བྱས་ཡོད་མེད་དེ་ང་ཚོ་སྐར་མ་2-3་ནང་ལོགས་ལ་བོད་སྐད་གཙང་མ་ཐོག་ནས་སྐད་ཆ་བཤད་ཡ་གི་འབད་བརྩོན་བྱེད་ཀྱི་ཡོད། འདི་གཅིག་པོ་གཅིག་ཕ་མ་ཚོ་ཡིན་གཅིག་མིན་གཅིག་ནང་ལ་བྱེད་རོགས་བྱེད། ཨ་ནི་བོད་སྐད་ད་བདུན་ཕྲག་གཅིག་ནང་ལ་ག་རེ་ག་རེ་བྱས་ཡིན། ག་བ་ག་བ་འགྲོ་ཡིན། ག་རེ་ཟ་ཡིན། ག་རེ་བཏུང་ཡིན་འདི་ཡོད་ར། དེ་ནས་སྐད་ཆ་བཤད་པའི་སྐབས་སུ་དཀྱིལ་མར་རྡོ་ཚིག་ཐོན་གྱི་འདུག་ཨ་ནི་ཡང་བཟོ་བཅོས་རྒྱག་གི་རྒྱག་གི་བྱས་ཡོད། སྤུ་གུ་ཅིག་འདི་ལབ་ཀྱི་འདུག་ཁ་སང་ག་རེ་དེ་ད་གིན་ང་ཚོ་སྒྲུང་བཤད་ར་འདི་ལབ་ཀྱི་འདུག་ག་རེ། ཨའི་ནི་ཝོ་ཁེ་ཆུ་ལ་འགྲོ་ཡིན་ལབ་ཀྱི་འདུག་ཨ་ནི་ཨའི་ནི་ཝོ་ཁེ་ལ་ག་རེ་བོད་སྐད་ནང་ག་རེ་ལབ་ར། ཨ་ནི་ཡང་ཞིག་གཞན་ཞིག་འདུག་བདུན་ཕྲག་གཅིག་ལབ་ཀྱི་འདུག་འོ་དེ་འདྲ་བཟོ་བཅོས་རྒྱག་རྒྱག་གི་བྱས། ཨ་ནི་ད་ངས་ད་གིན་ཞུས་པ་འདི་ཀློག་ཡ་དེ་དཔེ་གལ་ཆེན་པོ་ར། དེ་ཡིན་དུས་ཙམ་པ་ལ་ང་ཚོ་འདི་བྱས། ད་དེ་ད་གིན་སྤུ་གུ་ཚང་མ་ལབ་ཚར་ཡིན། ང་ཚོ་དེ་གུ་རུབ་ཅེཊ་ནང་ལོགས་ལ་ཨ་ནི་དེ་རིང་ནས་བཟུང་ཨ་ནི་ཀློག་ཡ་ཤོག་ལྷེ་གཅིག་དེ་འདྲ་ངས་པར་དེ་བཏང་གི་རེད་བ། ཡིན་གཅིག་མིན་གཅིག་ཀློག་དགོས་ཡོད། བདུན་ཕྲག་གཅིག་ལ་ཉུང་མཐའ་ལ་ཐེངས་མ་10་ཀློག་དགོས་ལབ་ཡོད། འདི་བྱས་ན་རོ་དཔེ་ཕན་ཡོན་འདུག་དཔེར་ན་ཆ་འདི་ང་ཉམས་མྱོང་ག་རེ་ཡོད་ལབ་ན། ཨར་གོ་བོད་སློབ་གྲྭ་ལ་ང་ཚོ་ཨིན་ཊར་ནེ་ཤ་ནལ་བྱེད་དགོས་རེད། འདི་ངས་ད་གིན་སྤུ་གུ་ཚང་མ་ངས་སྟོན་ཡིན། ཧིན་དི་ནས་ངས་སྟོན་ཡིན་པ། ང་ཚོ་འདི་སྤུ་གུ་འདི་ཚོ་ཀློག་ཡ་འདི་འདྲ་བསྐུར་རོགས་ཡིན། སྤུ་གུ་ནང་ལོགས་ལ་ཀློག་ཡ་གི་འགྲན་བསྡུར་སྤེལ་རེད། 10་ཀློག་ལབ་རོགས་ཡིན། 50་ཀློག་རོགས་ཁོང་ཚོས། ཨ་ནི་50་སྒང་ལ་60། 60་སྒང་ལ་70། འགྲན་བསྡུར་རེད། རྗེས་ལ་ཨ་ནི་ག་བྱས་ལབ་ན་འཛིན་གྲྭ་སླེབས་ཙམ་པ་ལ་ཁ་སང་ཀློག་ཡ་གསར་པ་སྤྲད་དགོས་བྱས་རོགས། འདི་ཀློག་ཡ་དེ་ཁྲག་ཁྲག་ཆགས་བསྡད་རེད། འདི་ཡིན་དུས་ཙམ་པ་ལ་ད་དེ་རིང་ནས་འགོ་བཙུགས་ནས་འཛིན་གྲྭ་གསུམ་པ་དང་བཞི་པ་གཉིས་ཆ་གུ་རུབ་ཅེཊ་ནང་ལོགས་ལ་ཀློག་ཡ་གི་འདི་བཟོ་གིན་ད། དེ་ཡིན་དུས་ཙམ་པ་ལ་སྤུ་གུ་རྒན་པ་ན་སོ་སོ་རང་གི་ཕོན་གྱི་འདི་བྱེད་དགོས་རེད། ཝ་ཊི་སེབ་མནན་ནས་འདི་བྱེད་དགོས་རེད་རོ། སྤུ་གུ་ཆུང་བ་འདི་ཚོ་ཡིན་ན་ཕ་མ་གི་ཝ་ཊི་སེབ་ཡིན་གཅིག་མིན་གཅིག་ ཕྱིན་དགོས་རེད་ད། དེ་ཡིན་གཅིག་བྱེད་རོགས་བྱེད། ང་ཚོས་ཀློག་ཡའི་ཐོག་ལ་ཡར་རྒྱས་འགྲོ་ཡ་གཅིག་འོ་དེ་རེད། ད་ཊིབ་སི་འདྲ་བོ་རེད་བ། གཉིས་པ་དེ་ལ་ཡང་སྐད་ཆ་བཤད་ཡ་དེ་ང་ཚོས་བདུན་ཕྲག་གཅིག་ལ་ཡང་ང་ཚོ་ཨ་རུ་ཀ་བོད་སློབ་གྲྭ་ལ་ངས་འཛིན་གྲྭ་གཉིས་ཁྲིད་དགོས་རེད། སྔོན་འགྲོ་འཛིན་གྲྭ་གཉིས་པ་དང་འཛིན་གྲྭ་ལྔ་པ་ཁྲིད་དགོས་རེད། གཉིས་ཆ་ལ་གཟའ་ལྷག་པ་ནམ་ཡིན་ལ་རེད་བ། ཆུ་ཚོད་དེ་སྐར་མ་4་རིང་དེ་ལྷག་དཀར་ང་ཚོ་གི་འདི་རེད། དྲ་རྒྱ་ཐོག་ནས་ལྷག་དཀར་སྲུང་བརྩི་རེད། རང་མོས་གཏམ་བཤད་ལ་བཟོས་ཡོད། རང་མོས་གཏམ་བཤད། འཛིན་གྲྭ་ལྔ་པ་ལ་རང་མོས་གཏམ་བཤད། སྔོན་འགྲོ་འཛིན་གྲྭ་གཉིས་པ་ལ་ཕ་མ་མཉམ་དུ་གླེང་མོལ་ལ་གཉིས་བཟོས་ཡོད། ཕ་མ་དང་སྤུ་གུ་གཉིས། སྤུ་གུ་ཆུང་བ་དང་ཕ་མ་གཉིས་སྐད་ཆ་བཤད་དགོས། ཕར་ཚུར་སྐད་ཆ་བཤད་དགོས། སྐད་ཆ་ག་རེ་བཤད་ན་འགྲིག་རེད། ག་པར་འགྲོ་ཡིན། ཁ་སང་ག་རེ་བྱས་ཡིན་དེ་འདྲ་ཡོད། ཨ་ནི་སྤུ་གུ་རྒན་པ་འདི་ཚོ་ཡིན་ན་ཕ་མ་མཉམ་སྐད་ཆ་བཤད་མ། རང་མོས་སོ་སོ་ག་རེ་དྲན་པ་དེ་བཤད་ཡོད་རེད། འོ་དེ་འདྲ་འདྲ་བོ་ད། དེ་རིང་ནས་བཟོས་ཡིན་ད་བྱས། འདི་ཡིན་དུས་ཙམ་པ་ལ་ཕ་མ་ཚོ་འགན་འཁྱེར་རོགས་བྱེད་ཞུ་ཡིན། ཨ་འདྲ་འདྲ་ཞིག་ང་ལ་ཚུལ་ཁྲིམས། ཛུ་རིག་བོད་སློབ་གྲྭ་ཟློས་གར་དང་ད་བོད་སློབ་གྲྭ་ནང་ལ་ད་དེ་ཁྱབ་ཁོངས་དེ་ལ་ནི་ཟློས་གར་ཡང་ཡོད་རེད། དེ་སོང་ཙང་ཡང་ཕ་མ་ད་རྒན་པ་ཚོ་ཤེས་ཀྱི་རེད། ད་རྙིང་པ་ཚོ་ད་ཡང་གསར་དུ་ཞུགས་མཁན་ཚོ་གི་ཐོག་ནས་ཡང་སོ་སོ་སྤུ་གུ་བོད་ཀྱི་ཟློས་གར་ལ་མཉམ་ཞུགས་བྱེད་ཡག་གི་འདོད་པ་ཡོད་པ་ཡིན་ན། ཟློས་གར་ཁོ་རང་ཚོ་གི་ཐོག་ནས་ཅིག་ད་སྒྲིག་འཛུགས་འདྲ་ཟེར་བ་རེད་བ། དེ་འདྲ་ཅིག་གི་ཡོད་རེད། དེ་སོ་སོ་ངོས་ནས་ཡང་དེ་ཅིག་ཞུ་སྙིང་བྲོ་ཡ་དང་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཅིག་སྒྲིག་འཛུགས་ག་རེ་དགོས་རེད། ཆ་རྐྱེན་ག་རེ་ཚང་དགོས་ཡོད་མེད་དེ་ཨ་ནི་ཟློས་གར་འགན་འཛིན་རྒན་བསོད་ནམས་ཁོ་རང་རེད། ཨ་ནི་ཡིད་ལ་ཁོང་ལ་འབྲེལ་བ་བྱེད་ཀྱི་དེ་འདྲ་བྱས་ན་འགྲིག་གི་རེད་ཞུ་བ་ཡིན། ཡང་ཅིག་ཟློས་གར་སྐོར་དཔེར་ན་དེ་རིང་རང་སོ་སོ་ཟློས་གར་ནང་ལ་མཉམ་ཞུགས་བྱེད་སྙིང་བྲོ་ན། ཨ་ནི་འདི་ཚོགས་འདུ་ཚར་ཚར་ནས་ཨ་ནི་ཁོ་རང་ལ་འབྲེལ་བ་ཞུ་བྱས་ག་རེ་ག་རེ་ཆ་རྐྱེན་ཚང་དགོས་ཡོད་མེད་བྱེད། སྤྱིར་བཏང་གི་ད་ལྟ་ཁོ་རང་ཟློས་གར་འགན་འཛིན་དང་ད་རྒྱུན་ལས་ཀྱི་ཚོགས་འདུའི་ཐོག་ནས་སྒྲིག་འཛུགས་ཟེར་བ་རེད་བ། ད་ཆོས་ཀྱི་བཟོས་བཞག་དེ་ཕུན་ཤོག་ཅིག་བཟོས་བཞག་ཡོད་རེད། ཕ་མ་རྙིང་པ་ཚོ་མཁྱེན་གྱི་རེད། ད་སྒྲིག་འཛུགས་ཟེར་བ་རེད་བས། ད་ཅིག་ག་རེ་རེད་ཤག་ལབ་ན། ཟློས་གར་ནང་ལ་སྤུ་གུ་ཚོ་ཡང་འཛིན་པ་ལ་ཡིན་གཅིག་མིན་གཅིག་ལོ་7་ངེས་པར་དུ་ཟིན་དགོས་འདུག་དེ་ཡང་རྒྱུ་མཚན་ཅིག་ཡོད་པ་ཅིག་རེད་འདུག་གང་ཡིན་ཟེར་ན། སྤུ་གུ་ཆུང་ཆུང་ལོ་5་6་དེ་འདྲ་བྱས་ན་ཅིག་གི་རྐང་པ་ལག་པ་གཡུག་མ་ཤེས་པའི་རྗེས་ལ་དེ་འདྲའི་སྤུ་གུ་ཁོ་རང་རང་ལ་ཅིག་དགེ་རྒན་དེ་འཐམ་དགོས་ཡ་དེ་འདྲ་ཆགས་བསྡད་ཀྱི་འདུག་བ། དེ་སོང་ཙང་རྨང་གཞི་ཏོག་ཙམ་ཡོད་པ་ཡིན་ན་ནི་ཅིག་གཞི་བསླབ་ཡ་ཡིན་ན་རེད། གང་ཅིའི་ཆ་ནས་ཅིག་སྟབས་བདེ་བོ་ཡོད་སོང་ཙང་བོད་སློབ་གྲྭ་ཁོ་པ་གི་སོ་སོ་དེ་པ་གྲོན་དངུལ་དང་དེ་འདྲ་ཅིག་གི་ཐོག་ནས་ཏོག་ཙམ་གི་ཡང་ཡག་པ་ང་ཚོ་བསམ་ཤེས་བྱེད་ཡ་ཡོང་གི་རེད་བ། དེ་གཞས་འཁྲབ་ཡ་དེ་ཁོ་ཏོག་ཙམ་ལོ་ཡར་ཙམ་མ་སླེབས་པ་ཡིན་ན་ཅིག་གི་སྟབས་བདེ་བོ་མི་འདུག་ཙམ་པ་ལ་ཡ་བསླབ་མཁན་དགེ་རྒན་དང་ད་རྒན་བཀྲ་ཤིས་སྒྲོལ་མ་དང་རྒན་བསྟན་ཆོས་སྒྲོན་བྱས་ཨ་ནི། ད་ལྟ་འགན་འཛིན་བསོད་ནམས་ཁོ་རང་གསུམ་གཙོ་བོ་བྱས་ནས་དཔེ་དཀའ་ལས་རྒྱག་གི་ཡོད་རེད། ཉིན་ཉིན་བཞིན། ད་དེ་ཅིག་ལབ་ལ་དྲིན་དྲིན་རྒྱུན་དུ་འཐེན་ཡ་མེད་པ་བྱས་འདི་ན་ཅི་ནས་ཡོད་པ་མི་འདུག་ཟེར། དེ་སོང་ཙང་ང་ཚོ་འདི་ལོ་ཚད་གཞི་ཅིག་དགོས་འདུག་ཟེར་ནས་ཨ་ནི་ལོ་7་ཅིག་ད་ལྟ་ཚད་བཟོས་བཞག་ཞུ་ཡ་ཡིན། ཨ་ནི་ད་ལྟ་དོན་ཚན་གཉིས་པ་ཅིག་ལ་ག་རེ་བཟོས་ན་ཟེར་ན། དེ་རེད་ཤག་ང་ཚོ་གཞས་འཁྲབ་དུས་སྐབས་ལ་དཔེ་ཆ་བཞག་ན་འཁྲུངས་སྐར་དུས་ཆེན་གཞས་འཁྲབ་ཡ་ཡིན་ན། འཁྲུངས་སྐར་ལ་ཨ་ནི་གཞས་དཔེར་ན་བདུན་ཕྲག་རྗེས་མ་འཁྲུངས་སྐར་དུས་ཆེན་དངོས་གཞི་གི་འདི་གར་སྟེགས་སྟེང་ལ་འཁྲབ་ཡ་ཡིན་ན། དེ་སྔོན་དེ་གི་བདུན་ཕྲག་དེ་ལ་ང་ཚོ་སྦྱང་བརྡར་ཟེར་ནས་མི་འདུག་སྟ་གོན། ད་ལྟ་རྡོ་ཤི་ཁོང་ན་ཇེ་ནེ་ར་པེ་ར་པེ་ལབ་གི་འདུག་འོ་དེ་ཅིག་བཟོ་གི་ཡོད་རེད། དེ་ལ་ཡང་ཡིན་གཅིག་མིན་གཅིག་སོ་སོ་ཟློས་གར་དེ་སྡིངས་ཆ་སྒང་ལ་གཞས་འཁྲབ་མཁན་སྦྱང་མཁན་ཅིག་དེ་དེ་ཉིན་མ་པྲོ་བེ་དེ་ལ་ཡིན་གཅིག་མིན་གཅིག་ཡོང་དགོས་རེད། གལ་སྲིད་དེ་ཡོང་མ་ཐུབ་པ་ཡིན་ན་ཨ་ནི་ཁོ་ཕ་གི་དངོས་གཞི་གི་གར་སྟེགས་དེའི་སྟེང་ལ་ཆ་ཤས་ལེན་ཆོག་པ་ད་ཅིག་ཐོབ་ཐང་ཞུ་ཆོག་གི་མ་རེད་ཅེས་གཅིག་རེད་ཤག་གཉིས་པ་དེ། དེ་ག་ནང་བཞིན་ག་དེ་ག་འདྲ་ཅིག་གི་ནང་ལ་གཞས་འཁྲབ་ཡག་གི་ཆེད་དུ་གཞས་སྦྱང་གི་ཡོད་ན། དེ་གཞས་དེ་སྦྱང་གི་དུས་ཚོད་དེའི་རིང་ག་ལ་ཡ། ད་ཐེངས་མ་གསུམ་ལྟོས་ལྟོས་ལྟོས་པ་ཟེར་བ་ར་གང་ལྟར་ཐེངས་མ་གསུམ་ཅིག་ད་ན་གི་ཡིན་ན་འདྲ་འདུག་ག་རེ་བྱེད་གང་གང་ལྟར་དགོངས་པ་ཞུས་པ་ཡིན་ན་ཨ་ནི་ག་དེ་དེ་ལ་ཡང་མཉམ་ཞུགས་བྱེད་མི་ཐུབ་པ་ཆགས་ཤག་དེ་བྱེད་དགོས་རྒྱུ་མཚན་ཆེན་པོ་མཐོང་སོང་། གང་ཡིན་ཟེར་ན། དཔེ་ཆ་བཞག་ན་ང་ཚོ་ཕ་གི་སྟ་གོན་གཉིས་པོ་དེ་ལ་ཅིག་གི་འཁྲབ་ག་མ་ཡོང་བ་བྱས་ཨ་ནི་དངོས་གཞི་དེ་ལ་འཁྲབ་ཡ་ཡིན་ཟེར་ན་ཕ་གི་ལ་བང་སྒྲིག་སྟངས་འདྲ་འདུག་ཅིག་གི་འཁྲབ་ཆས་ག་རེ་གྱོན་དགོས་མིན་ཡིན་ན་ཅིག་མགོ་མ་ཚོས་པ་བྱས་སོ་སོ་ཕ་གི་དངོས་གཞི་འཁྲབ་ཉན་པ་དེ་ལ་ཁོ་ར་ཁོ་ར་ཕ་གི་མགོ་འདྲ་འཐམ་བྱས་ཅིག་བྱས་འདུག་ན་ཨ་ནི་ཡག་པོ་ཅིག་འཁྲབ་རྒྱུ་ཕྲུ་གུ་གཞན་པ་ཚོ་ཡག་པོ་འཁྲབ་བསྡད་ཡོད་དེ་ཡང་ད་ལྟ་བར་དུ་དཀའ་ལས་རྒྱག་སྦྱངས་བསྡད་ཡོད་དེ་འཕྲོ་བརླག་འགྲོ་ཆགས་འགྲོ་གི་འདུག་དེ་གཅིག་རེད་ཤག་ཨ་ནི་ད་ལྟ་དེ་ཉི་མ་གསུམ་མ་སླེབས་མ་ཐུབ་ན་སྦྱང་ག་ས་མཉམ་ཞུགས་བྱེད་མ་ཐུབ་པའི་རྒྱུ་མཚན་དེ་ཡང་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན། གཞས་ཀྱི་སྦྱང་པ་གི་ཡོང་ངེས་ཐིག་པའི་ཤོད་པའི་ཏོ་ཏོ་ཏོ་པ་རྒྱུན་མ་ཆད་པ་ཅིག་ཡོང་ཆེད་སྦྱང་ཤུགས་མེད་ཞིག་སྦྱང་བསྡད་དགོས་རེད། དེ་ཁོ་རང་ཚོ་གི་ཅིག་སྦྱང་རྒྱུ་དེ་ཡ་གི་སྡིངས་ཆ་སྒང་ལ་འཁྲབ་ཡ་དེ་ཅིག་གྲ་འགྲིག་པོ་ཡག་པོ་ཆགས་པ་ཡིན་ན་སྤུ་གུ་ཁོ་རང་ཚོ་ལ་སྤོབས་པ་སྐྱེ་གི་རེད་ར། ང་ཚོ་ཕ་མ་ཚོ་ལ་ཨ་ད་དེ་ཡག་པོ་བྱུང་སོང་སོང་དགའ་བོ་དགའ་ཚོར་ཅིག་སླེབས་ཀྱི་རེད། ང་ཡིས་དེ་བསམ་གི་འདུག་ཁོ་རང་ཚོ་བ་ད་ག་རང་དགོངས་པ་བཞེས་བྱས་སྒྲིག་འཛུགས་འདྲ་བོ་ཞིག་དེ་འདྲ་གཏན་འབེབས་གནང་ཤག་ཨ་ནི་ལག་བསྟར་དང་ཁོ་རང་ད་ད་ག་རང་གནང་གི་རེད་བྱས་སོང་ཙང་ཨ་ནི་ཅིག་སྒྲིག་འཛུགས་དང་དེ་ཆེ་ད་ཅིག་ཚད་གཞི་ཅིག་ཡོད་ར། དེ་ད་ག་རང་ཨ་ནི་ཅིག་ཁོང་ཚོ་ལག་བསྟར་གནང་གི་རེད། ཨ་ནི་དེ་ཐོག་ལ་ཅིག་འབྲེལ་བ་ཞུ་དགོས་ཡ་དང་ཡང་ཟློས་གར་ལ་མཉམ་ཞུགས་ཞུ་ཡ་འདོད་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་རྣམ་པ་ཚོ་ཐོག་ནས་ཨ་ནི་ཟློས་གར་འགན་འཛིན་དང་རྒྱུན་ལས་ཁོང་རྣམ་པ་ཚོ་སོང་ལ་ཨ་ནི་འབྲེལ་བ་གནང་རོགས་གྱིས། འོ་དེ་ཅིག་ཞུ་ཡ་ཡིན། བོད་སློབ་གྲྭ་ཁ་ཚོན་ང་ད་ང་ཟློས་གར་འགན་འཛིན་ཁ་ཚ་བོད་སློབ་འགན་འཛིན་གསར་པ་ཡ་བསྐོ་བཞག་བྱས་ཏེ་བྱེད་དུས་ག་ལ་ཡ་དེ་དང་མཉམ་དུ་ལ་ཨ་ནི་རྒན་གྱི་རྒན་ནོར་བཟང་གི་ཀྱི་ཕ་མ་ཚོ་མཉམ་དུ་ཐད་ཀར་ཅིག་འབྲེལ་བ་བྱེད་ངེས་རེད། ཡང་ཁྱེད་རང་ཚོ་གི་ཐོག་ནས་ཅིག་ང་ཚོ་ལ་ཐད་ཀར་ཅིག་ཡང་ཅིག་ག་ ག་འདྲ་བསམ་ཚུལ་ཟེར་དགོས་ར། བསམ་ཚུལ་ལ་ཡག་ག་ཡོང་གི་རེད། སྡུག་ག་ཡོང་གི་རེད། ང་ཚོ་ལས་ཀ་བྱེད་མཁན་ཚང་མ་ཅིག་ཕ་གི་སངས་རྒྱས་དེ་འདྲ་མ་རེད། མི་སྐྱོན་ཆ་ཡོད་མཁན་རྐྱང་རྐྱང་རེད། ནོར་ཡ་ཡོང་གི་རེད། འཁྲུལ་ཡ་ཡོང་གི་རེད། ག་ང་ཚོ་ཐད་ཀར་ལ་བསམ་ཚུལ་བརྗེ་ལེན་བྱེད་མ་ཐུབ་པ་ཡིན་ན་ཡང་ཅིག་ང་ཚོ་ལ་ཐད་ཀར་ཕ་མ་ཚོ་དང་དམིགས་བསལ་གྱི་ཅིག་ཐད་ཀར་འབྲེལ་བ་བྱེད་མཁན་ཟེར་བ་རེད་བ། ཁྱེད་རང་ཚོ་ཁོ་རང་བརྒྱུད་ནས་ཡང་ཅིག་དེ་ཆོས་བྱེད་ག་ས་འབྲེལ་བ་བྱེད་བྱེད་ན་འགྲིག་གི་རེད། དེ་ག་ཚོད་ད་ང་ཚོ་ཟློས་གར་གྱི་རྒྱུན་ལས་དགེ་རྒན་ད་རྒན་བཀྲ་ཤིས་སྒྲོལ་མ་ནི་ང་ཚོ་བོད་ཡིག་སློབ་གྲྭ་གི་ཕ་མའི་གི་འབྲེལ་མཐུད་པ་དེ་འདྲ་ཆགས་བསྡད་ཡོད་རེད། མ་འོངས་པར་ཁྱེད་རང་ཚོ་ཐོག་ནས་ཡང་ཅིག་ད་སྤྱི་བཏང་དེ་ང་ཚོ་ལ་ཐད་ཀར་ཞུས་ན་འགྲིག་གི་རེད། ད་ཡང་ཅིག་ཅིག་བཤད་མ་ཐུབ་པ་ད་དེ་འདྲ་ཅིག་ཡོད་པ་ཡིན་ན་ང་དེ་བརྒྱུད་ནས་ཞུས་ན་འགྲིག་གི་རེད་ཟེར་བ། ད་དགེ་དང་སྐྱོན་ག་རེ་ཡོད་པ་ཡིན་ན་ད་གསུང་རྐྱང་གནང་རོགས་ཞེས་ཟེར་བ་དེ་ཞུ་ཡ་ཡིན། ཡ། ནི་གི་དོ་བ་དགེ་རྒན་གཅིག་ནི་མ་གི་ཡིན་ལ། ཕྲུ་གུ་ཆུང་ཆུང་དེ་ཚོ་ཏོག་ཙམ་དཀའ་ལས་ཁག་པོ། ང་ཚོ་ནི་མོ་ཚ། ག་སེ་བརླག་དེ་ནི་ཁྱོན་ནས་ཡོང་ཡ་མི་འདུག་ག་གི་རྐང་པ་དེ་ཡོད་བཟང་དེ་བརླག་འགྲོ་གི་འདུག་དེ་བྱས་ནས་ང་ཚོ་འགྲན་བསྡུར་ཞིག་བཟོས་རེད་ད། ལོ་7བར་དུ་རྒྱག་དགོས་ལ། ཁ་ཤས་ལོ་8རེད་བསམ་གོ་ཅི་ནང་རྐང་པ་དེ་བརླག་འགྲོ་གི་ང་ནི་ཁོ་རང་གྲ་སྒྲིག་བྱེད་དགོས། གྲ་སྒྲིག་འོ་ན་མོ་ཡ་མོ་ཡ་ཡ་ཡ་ཅི་ལྟ་ལ་མ་ར་ཚང་མ་ཁ་ནས་འདས་པ་འོ་ན་ཚང་མ་དེ་ག་ནས་འདུག་བསམ་ཚང་མ་ཅི་གུ་རུབ་ཅིག་བཟོ་ཡ་ར་ཅི་ཁོ་རང་ ང་ཚོ་ཏོག་ཙམ་དཀའ་ལས་ཁག་པོ་རེད། ང་ཚོ་ཕྲུ་གུ་ཆེ་ཡ་ཆུང་བ་གཉིས་གུ་རུབ་གཉིས་མ་གཏོགས་ཡོད་མ་རེད། ད་དཔེར་ན་ཁྲུང་ཀ་དེ་ཚོ་འཁྲབ་དགོས་ན་འོ་ཁྱོད་རང་ཕྲུ་གུ་འཁྲབ་མི་དགོས་ལབ་ཡ་ཡོད་མ་རེད། འདི་ཅག་གོ་འགྲོ་དགོས་ར། ད་སྦྱོང་བསྡད་དགོས་ར། འདི་ཅིག་ཏོག་ཙམ་དཀའ་ལས་ཁག་པོ་རེད། སྦྱོང་བ་ཅིག་སླེབས་ཟེར་དུས་ཁོ་རང་གཅིག་པུ་ཟུར་བཞག་དགོས་མ་རེད་བ། དགེ་རྒན་གྱི་ལག་ལ་སླེབས་རེད་བ། དེར་དུས་ཚོད་ཅིག་སྤྲད་དགོས་ར། དེ་ཏོག་ཙམ་དཀའ་ལས་ཁག་པོ་ཆགས་རེད། ད་ནི་ཏོག་ཙམ་ཞིག་དགོས་ད། ངས་ལན་ཀྱང་ཅི་ཡིན་ལབ་རེད། གཞས་པ། ཕ་མ་དེ་ཚོ་ནི་ཕྲུ་གུ་དེ་དགོན་པ་ཁྱེར་ལས་སླ་པོ་ཞིག་རེད། དངོས་གནས་རེད་ད། ག་དུས་ཡིན་ན་ང་ཚོ་ཕྲུ་གུ་ན་གི་དུས་ཡིན་ན་རྒད་པོ་ལྟར་འགྲོ་དགོས་དུས་ང་ཚོ་གཅིག་ཡོང་ས་མ་གཉིས་ཡོང་ས་མ་དེ་འདི་ག་དུས་ལབ་འདུག་ད། ད་ང་ཚོ་ཕ་མ་ཚང་མ་འདི་འདུག་དགེ་རྒན་ལགས་ཚང་མ་འདི་འཛོམས་ལ། ད་ང་ཚོ་མ་འོངས་པ་འདི་འདྲ་བྱས་པ་ཡིན་ན་འདི་འདྲ་ཉེས་ཆད་ཨ་ཟེར་དེ་འདྲ་ཡོད་ན། ཁོ་རང་བཞིན་མི་ཚང་མ་ཡག་པོ་ཡོད་དྲན། དེ་ཟ་ཟ་ཟེར་དགོས་ཀྱི་ཡོད་ར། དཔེ་ཆ་མཁན་ང་ཡིན་ན་དེ་རིང་དཔེ་འགྲོ་བ་མང་པོ་ཡོད་ར། འགྲོ་བ་དཔེ་མང་པོ་ཡོད་ར་མེད། ད་གཞུང་པ་ཞིག་ཡོད་དེ་ལས་སླ་བོ་རེད། གྲོང་མི་ཞིག་ནས་བ་ཙམ་ན་SMS་སྤྲད་ན་ཆ་ཚང་ལས་སླ་བོ་འདུག་ཨ་ནི་ང་ཡིན་ན་གྲོང་མི་ཞིག་ནས་ཨུ་ཚུགས་རྒྱག་ནས་གྲོང་མི་ཞིག་གལ་ཆེན་གལ་ཆེན་ཙམ་རེད་ཡིན་ད། ཡིན་ནའང་མ་འོངས་པ་ང་ཚོ་ད་ར་ར་འགྲོ་བསྡད་ན། འཐུས་ཤོར་གཏོང་བ་ག་རེ་གཅིག་མི་རིགས་ངོས་ནས་གཏོང་དགོས་ར། གཅིག་སོ་སོ་སྒེར་ངོས་ནས་གཏོང་དགོས་ར། ང་རང་ངོས་ནས་བསམ་ན། གཅིག་ཉེས་ཆད་གཅིག་ཡོད་ན་ཡག་པོ་ཟེར་དྲན། དང་པོ་གཉིས་པ་དེ་དེ་ཡིན་ད། ད་བོད་ཡིག་སློབ་གྲྭ་ནང་འཛུལ་ན་འཛུལ་ཆོག་ཆོག་རེད་ཤག་དེན་ན་དེན་ཆོག་ཆོག་རེད། གྲོང་པ་ཅན། ང་ཚོ་དེ་འདྲ་ཁྱོན་ནས་ཡོང་ཉེས་མ་དྲན། ཡང་འཛུལ་དེ་ཡོད་ན་མ་རྩ་གཅིག་བླུགས་ན་མ་དེན་ཀ་མ་རྩ་དེ་ག་རེ་བཞག་ནས་མ་དེན་སོང་ན་མ་འོངས་པའང་ཡར་རྒྱས་གཏོང་བ་ལ་དཔེ་ཆ་ཡོད་ན་ཡར་རྒྱས་གཏོང་བ་ལས་སླ་པོ་འདུག་ཨ། དེ་འདྲ་ཟེར་ཕ་མ་ཚང་མ་ངོས་ནས་འདོད་པ་འདོད་མི་འདུག་ག་ཟེར་དེ་འདོད་པ་འདོད་ན་ང་ཚོ་ནི་མ་འོངས་པ་འདི་འདྲ་འདྲ་འགྲོ་ཡིན་ཟེར་གྱི་ཤེས་ཡོད་ཡིན། ཁ་ས་བསྡད་ན་ཁ་ཟེར་ན་གོ་བདེ་ཟེར་རོ། དེ་འདྲ་ཅིག་བསམ་ཤེས་ཀྱི་ཡོད། ཨ་ནི་རྒན་ལགས་ཁོ་རང་ངོས་ནས་བསམ་སོང་། དངོས་གནས་ཆ་གི་ཧང་སང་དཔེ་ཡག་པོ་འདུག་དངོས་གནས་ང་དང་རྗེས་སུ་ཡི་རང་ཤེས་ཡིན། མ་འོངས་པ་ཡིན་ན་རྒན་ལགས་ཁྱེད་རྣམ་པ་ཚང་མ་ངོས་ནས་ར། ཤུགས་དེ་སྔ་ལྟ་བུ་རྒྱག་སོང་། མ་འོངས་པ་ནི་མི་དེ་དེའི་ནང་རྒྱལ་རོགས་བྱེད་ད་སོ་སོ་རང་ཉིད་ཉིད་འབད་གི་དེར་ཤེས་ཡིན། ཐུགས་རྗེ་ཆེ། བསམ་བློ་དེ་ང་སྔ་མ་ནས་འཁོར་སོང་པ། དེ་རྗེས་ད་མ་འོངས་པ་ལ་གང་ག་བྱེད་དགོས་ལྟ་མིན་ང་ཚོ་མི་མང་ད་དེ་ལ་ཕ་མ་མང་ཆེ་བདམས་ཏེ་བཞག་ཨ་ནི་དེ་ཚོ་ནས་ཡང་ཅིག་གི་དགོས་ཀྱི་འདུག་ཟེར་བྱས་ཡང་ཅིག་གི་དགོངས་ཚུལ་དེ་འདྲ་མང་ཡོད་པ་ཡིན་ན། ང་ཚོ་དེའི་སྐོར་ལ་བསམ་བློ་བཏང་གི་ཡིན། དེ་དངོས་གནས་གལ་ཆེན་པོ་དངོས་གནས་རེད་ཤག་དཔེ་བཞག་ན་ལྷག་པར་དུ་ཐེངས་མ་དང་པོ་དེར་སྤུ་གུ་དེ་སོ་སོ་རྒན་ལགས་དང་མཉམ་དུ་ཐུག་ཡོད་ཆེད་དེ་བྱེད་ཡ་དེ་གལ་ཆེན་པོ་རེད། ད་རྗེས་མ་འདི་འདྲ་ང་ཚོ་མུ་མཐུད་ནས་ཆ་རྐྱེན་འགྲོ་སྟངས་འགྲོ་བཞག་དགོས་པ་དེ་སོང་ཙང་། ཡིན་ན་ཡང་ད་དྲང་པོ་བཤད་ན་ཁོས་ལབ་པ་ཞིག་བཟོ་རེད། སོ་སོ་ནང་ལ་འགྲུལ་པ་དང་དེ་འདྲ་ཡོང་གི་རེད། དེ་ལས་ད་དེ་སུ་ཡང་ཆེ་ཆ་ཆུང་ཆུང་བྱས་བྱས་ང་བྱེད་དགོས་དེ་གལ་ཆེན་པོ་ཆགས་ཡོད་རེད། ཡིན་ན་ད་ང་ཚོ་མི་རྒན་པ་ཆུང་ཆུང་སོང་ཙང་ཅིག་བསམ་བློ་མ་གཏོང་བ་ཡིན་ན་ད་ཞེ་པོ་ཅིག་ཨུ་ཚུགས་རྒྱབ་བྱས་དེ་བྱེད་བསྡད་ཡ་སུ་ཡོད་མ་རེད་པ། དེ་སོང་ཙང་ད་མ་འོངས་པ་ལ་ག་རེ་བྱེད་དགོས་འདུག་ང་ཚོ་ཡང་ག་རེ་ཅིག་ང་ཚོ་རྒན་རབས་རྣམ་པ་རེ་རྒྱུན་ལས་ཐོག་ནས་ཨ་ནི་ཕར་ཚུར་བཀའ་མོལ་ཞུ། གལ་ཆེ་ཤོས་དེ་ཨ་ནི་ཕ་མ་རྣམ་པ་ཚོ་ལ་ནི་ཅིག་དེ་འདྲ་ཅིག་བྱུང་ན་འགྲིག་གི་འདུག་པས་ཟེར་ང་ཚོ་བཀའ་འདྲི་ཞུ་གི་ཞིག་གི་བྱས་བྱས་ཨ་ནི་བསམ་བློ་བཏང་འདུག་ར། ཡ། ཁོ་རང་ཚོ་རེད་བ། ཁོ་རང་ཚོ་ཚོགས་ས་དེ་ད་ཚོགས་ཆུང་ཨར་གའོ་ལབ་ན་ད་མང་ཆེ་ཨར་གའོ་གཡས་གཡོན་དེ་བ་རེད། ང་ཚོ་ཛུ་རིག་ནང་བཞིན་ཐག་རིང་པོ་ཁ་ཤས་ཝིན་ཐུ་ཐུར་ནས་ཡོང་རེད། ཁ་ཤས་ཁ་རེ་སེར་ནག་དུ་བ་ནས་ཡོང་གོ་རེད། ཁ་ཤས་དུས་མི་ཏོག་དེ་བེད་ཐག་རིང་པོ་འདུག་གོ་རེད། ཆུ་ཚོད་1ལམ་ཁ་ལ་སྐྱེལ་གོ་རེད། ད་ཨར་ག་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་སྤུ་གུ་ཚོ་ན་ ནང་ནས་བཏང་བཞག་རྐང་ག་རེ་ཞོན་ནས་བཏང་བཞག་ཡོད་རེད་བ། སོ་སོ་ཕ་མ་དུས་ཚོད་མེད་ནའི། ང་ཚོ་ལ་སྤུ་གུ་དེ་ཚོ་ལ་མང་ཆེ་བ་དགོངས་པ་ཞུ་རྒྱུ་མཚན་ག་རེ་ཟེར་ན། ཕ་མ་ཁོང་ཚོ་ལས་ཀ་ཁས་ཡང་མིན་ན་ཕ་མ་ཁོང་ཚོ་གཅིག་བྱས་གཅིག་གཅིག་གཅིག་བྱས་ལ་ནི་ཕ་མ་སྐྱེལ་མ་ཐུབ་ནི་ཨ་ནི་སྤུ་གུ་དགོངས་པ་ཞུ་དགོས་རེད། མང་ཆེ་བ་ད་ལྟ་དགོངས་པ་ཞུ་བ་འདི་འདྲ་རེད་ཤག་རེད་བ། ང་ལས་ཀ་ཁས་སོང་ངའི་ཁྱོ་ག་སྐྱེལ་ཐུབ་ཀྱི་མི་འདུག་ཁོ་རང་མཚན་ལས་རེད་ཟེར་ན་ནི་ཞོགས་ཀས་ལངས་མ་རེད་ཟེར་ན་ནི་སྤུ་གུ་སྐྱེལ་མཁན་ཡོད་མ་རེད་ཟེར་ན་ད་སྤུ་གུ་ནང་བཞག་བཞག་གི་རེད། རེད་བ། འདི་ད་ང་རང་ཚོ་དེ་འདྲ་སེ་ཁྲིམས་འདྲ་བོ་ཅིག་བཟོས་པ་ཡིན་ན་རེད་བ། ད་ཐེངས་མ་གཉིས་གསུམ་མ་ཡོང་བ་ཡིན་ན་ཨ་ནི་ཕུད་ཡ་ཡིན་འདྲ་བོ་ཅིག་ལབ་ཡིན་ན་མ་འོངས་པ་ན་ང་ཚོ་ད་ཁོ་རང་ཚོ་གལ་བྱེད་ཡོད་མ་རེད་བ། ད་ང་རང་ཚོ་ད་ཅིག་ས་ཆ་འདི་ཐག་རིང་དྲགས་ནས་རེད་བ། ད་ཕ་མ་ཚོ་གླིང་ངེ་ཚོ་ཐག་རིང་དྲགས་ནས་ད་དེ་འདྲ་འདྲ་བོ་ཅིག་བྱེད་ན། ཨ་ནི་མ་འོངས་པ་ལ་ང་ཚོ་རྐང་རེ་ཚིག་གཉིས་ཙམ་མ་ཞིག་ཡོང་མ་རེད་བསམ་གྱི་འདུག་སྤུ་གུ་རེད་བ། ད་ཅིག་ཚང་མ་ལོ་གཅིག་ནང་ལ་ཐེངས་མ་གསུམ་ལྷག་ཆད་པ་དེ་འདྲ་ཡོད་རེད། ད་ཁོང་ཚོ་ཚང་མ་ཕུད་ན་འགྲིག་མ་རེད་བ། ང་ཚོ་ཁྲིམས་སྒྲིག་གཞི་ཐོག་ནས་ཨེ་འདྲ་བཟོས་ཡོད་ཟེར་ན་འགྲིག་མ་རེད་བ། ཡིན་ནའི་ད་ཅིག་མ་འོངས་པ་ལ་ང་རང་ཚོ་དེ་ལ་ཏིས་ཅིག་མ་འདྲ་ཅིག་བཟོས། ད་སྤྱི་བཏང་རེད་བ། ང་རང་ཚོ་གི་སློབ་གྲྭའི་གི་སྒྲིག་གཞི་ནང་ལ་ཁྱེད་རང་ཚོ་ཕུང་ཤོག་རྒྱག་དུས་བ་ལ་སྒྲིག་གཞི་དང་ཚང་མ་བསྐུར་ཡོད་རེད། ཡིན་ནའི་མང་ཆེ་བ་ད་ངས་ཀྱི་བསམ་ན་རེད་བ། ཕུང་ཤོག་གི་རྒྱང་རེད་བ། སོ་སོའི་སྤུ་གུ་མིང་ད་དེ་ཚོ་ཚང་མ་རྒྱང་གསལ་རྒྱབ་བཏང་བཞག་གི་རེད། ད་སོ་སོ་ག་རེ་ལ་གསལ་རྒྱབ་པ་དེ་ཕ་མ་ཚང་མ་ལོག་གི་100%ཤེས་ཀྱི་མ་རེད། གང་ཡིན་ཟེར་ན་སྒྲིག་གཞི་དེ་ཤོག་ལྷེ་བཞི་རེ་ཅིག་ཡོད་རེད། དེ་ཚོ་ཚང་མ་ཀློག་ཡིན་ན། ཀློག་པ་ཡིན་ན་རེད་བ། སྒྲིག་གཞི་ནང་ལ་བྲིས་ཡོད་རེད། སྤུ་གུ་ལ་རྒྱབ་སྐྱོར་བྱེད་ཀྱི་རེད། སྤུ་གུ་ལ་སློབ་གྲྭ་ལ་བཏང་གི་རེད། ཕ་མས་ཀྱི་རྒྱབ་སྐྱོར་བྱེད་ཀྱི་རེད། གང་ཡིན་སྤུ་གུ་མང་ཆེ་བ་ཆུང་ཆུང་རེད་བ། ཕ་མས་ཀྱི་ནང་འཇོག་བྱེད་ཅིག་བྱེད་མ་རྒྱབ་སྐྱོར་མ་བྱེད་མེད་ན་སྤུ་གུ་འཐུས་ཤོར་འགྲོ་གི་རེད་ཟེར་ནས་ཚང་མ་བྲིས་ཡོད་རེད། ཨ་ནི་ཁྱེད་རང་ཚོ་གསལ་ཡིག་རྒྱག་དུས་ག་ལ་ང་དེ་ངོས་ལེན་བྱེད་ཀྱི་ཡིན་ཟེར་ནས་གསལ་ཡིག་རྒྱག་རེད། ད་ཁྱེད་རང་ཚོ་སྒྲིག་གཞི་འདི་ཀློག་མེད་ན་ག་འདྲ་ག་རེ་གསལ་ཡིག་རྒྱག་རེད། རེད་བ། དེ་མོ་ཤེས་ན་སྒྲིག་གཞི་ནང་ལ་བྲིས་ཡོད་རེད། ཕ་མ་ཚང་མ་ལ་རྒྱབ་སྐྱོར་དགོས་རེད་ཟེར་ནས། Like, share, like, comment, share. Please share. Subscribe, combo. Like, share, comment. Thumbs up. དེ་རིང་ང་དོང་པ་དེ་བྱ་བ། དོང་པ་དེ་དོང་པ་དེ་ནི་དེ་ཁོ་ལ་ཡོང་ས་ཨ། ཐད་གཏོང་ཁང་ནས་ཨ་ཀི་ལགས་ཀྱིས་གསུང་བཤད་སྙན་པོ་ཞེ་དྲག་ཕུལ་གྱིས། ད་དེ་རིང་ཁོ་རང་གིས་གསུང་བཤད་ཕུལ་ན་ག་འདྲ་ཡོད་ན། ད་དེ་རིང་བཀྲ་ཤིས་དུས་བཟང་ཉིན་མོ་འདི་དང་བསྟུན་བྱས་ཨ་ནི་གུས་མོས་ནི་གུས་མོ་བཀའ་དྲིན་ཤིན་ཏུ་ཆེ་བའི་དྲིན་ཆེན་ཕ་མ་དང་དགེ་བའི་བཤེས་གཉེན་གྲོགས་པོ་གྲོགས་མོ་ད་ག་ནང་བཞིན་དེ་རིང་བཞུགས་གྲལ་ལ་བཞུགས་པའི་སྐུ་མགྲོན་ལྷན་རྒྱས་ལ་ཡང་གུས་མོའི་གཞས་གསར་པ་བཀའ་དྲིན་ཆེ་ཞེས་པ་དེ་ཕུལ་བྱས་ཨ་ནི་ལྷན་རྒྱས་ལོ་གསར་པའི་ནང་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན་དོ།